དེ་གཉིས་ཤེས་བྱ་ཤེས་བྱེད་ཡིན་མི་དགོས་ནི། ད་ནི་ད་དེ་གཉིས་ཀ་ཡང་ཤེས་བྱ་ཤེས་བྱེད་ཡིན་རྒྱུ་ད་ནི་དེ་ག་དེ་ཕན་འདོགས་བྱ་འདོགས་བྱེད་དང་ནི་རྒྱུ་འབྲས་ཡིན་ཟེར་གྱི་དེ་ཡང་ནི་དོན་རང་མཚན་གྱི་སྟེང་ན་གཞན་སེལ་ཡོད། དོན་རང་མཚན་གྱི་སྟེང་ན་འབྲེལ་བ་ཡོད། དོན་རང་མཚན་གྱི་སྟེང་ན་འགལ་བ་ཡོད། དོན་རང་མཚན་གྱི་སྟེང་ན་རྒྱུ་འབྲས་ཡོད་ཅེས་པ་ལ་སོགས་པ་ཐམས་ཅད་པོ་ཡང་བློ་དོན་མཐུན་གྱི་རེད་ནི། དེའི་ཕྱིར་ན་དེ་མོ་བཟླས་ན་ཡང་དག་མི་ཆོག་གི་ཡོད་ནི་མ་རེད། ད་དེ་ཙམ་གྱི་དབང་དུ་བྱས་ནས་འགའ་ཞིག་གི་དོན་རང་མཚན་གྱི་སྟེང་ན་རྒྱུ་འབྲས་ལ་སོགས་པ་ཡག་གི་ཡང་དག་བཟླས་ནི་རེད། ད་དེ་ཟིག་གི་དེ་མོ་རེད་ལ་དག་བཟླས་ན་ཡང་མི་ཆོག་གི་མ་གི་དོན་རང་མཚན་གྱི་སྟེང་ན་གཞན་སེལ་བ་གི་ཟེར་ཡི་ད་ནི་རང་མཚན་ལ་གཞན་སེལ་ཟེར་མྱིང་འདོགས་པ་ཡིན་ན་དེ་ཡང་འདྲ་ཟིག་གི་དེ་མོ་བཟླས་ན་མི་ཆོག་གི་མ་གི་ད་ནི། དེ་ད་དོན་གྱི་ཐོག་ནས་དག་ཞིབ་ཆ་ཡི་ཁྱེར་འོང་དུས་དེ་དག་ད་རེས་འདི། ད་རེས་འདིའི་ཐ་སྙད་དུ་ཡང་ནི་དག་ད་རྒྱུ་དང་འབྲས་བུ་ཡིན་ནའང་འདྲ། འགལ་བ་དང་ནི་དག་གནོད་བྱ་དང་གནོད་བྱེད་ཡིན་ན་འདྲ། སྐད་ཅིག་སྔ་ཕྱི་ཟིག་མ་ཁྱད་དེ་ནི་གཏན་ནས་དག་འཇོག་ཁ་ཟིག་དག་ཉན་ནི་མ་རེད། དག་དེ་འཇོག་བློ་ཟིག་ཡོད་ནི་མ་རེད། སྐད་ཅིག་སྔ་ཕྱི་ཟིག་དེ་ཁྱད་ཚར་ཚར་ནས་བཟུང་སྟེ་ནི་དག་ད་རེས་ད་དོན་དམ་པ་ན་རྡོ་རྗེ་གཟེགས་མ་དང་གཅིག་ཏུ་དྲིལ་ལ་སོགས་པའི་བཤད་ན་ད། སྐད་ཅིག་སྔ་ཕྱི་ཁྱད་མ་ཁྱད་ལ་སོགས་པ་གང་ཡིན་ནའང་ནི་དེ་ཁ་ཟིག་ཆི་ཉིན་ད་ནི་དག་ཐ་སྙད་དུ་ནི་དག་མིག་རྣ་སྣ་ལྕེ་ལུས་རེད། དག་ད་ཡིད་ཀྱི་འདྲ་མི་འདྲ་ཆ་ག་བཤད་པ་རྒྱབ་འོང་རེད། ད་ནི་དག་མིག་རྣ་སྣ་ལྕེ་ལུས་ཡིད་ཆ་ག་འདྲ་ཟིག་དེ་ན་ད་ཐ་སྙད་དཔྱོད་བྱེད་ཀྱི་ནི་ཚད་མ་ཡིན་པ་ལ་རྩོད་པ་ཟིག་གཏན་ནས་ཡོད་མ་རེད། ཡིན་ཤག་ཤག་རེད། ད་ནི་ད་དེ་ཞིག་གི་ཡུལ་དུ་གྱུར་པའི་དག་ད་རེས་དེ་སྔ་བ་གི་ཕྱི་མ་ལ་ནི་བྱ་བ་བྱེད་ལུགས་ཟིག་འཇོག་རྒྱུ་ཡོད་ནི་མ་རེད། དེ་དེ་ན་ཆི་ཟིག་རེད་ཟེར་ནས་ན་ནི་དང་པོ་དག་ཚ་རེག་དེ་གར་དེ་དག་མ་འཕྲད་ནི་ཡིན་ན། གྲང་རེག་དེ་ནི་རྒྱུན་མ་གཏུགས་པར་ནི་འབྱུང་གི་འདུག་ནི་རེད། ད་ཐམ་ཟིག་ག་ཚ་རེག་དེ་ནི་དག་བྱུང་ད་ནི་རེད་ནི། ད་འདིའི་དུས་ཚོད་དག་ད་རེས་གྲང་རེག་དེ་ནུས་པ་མེད་ཀྱི་ལོག་བསྡད་ཀྱག་གི་ནི་དེ་སེམས་ཐག་གི་ཐམ་གི་ཚ་རེག་དེ་བྱས་ནི་ཡིན། རྫས་ཁྱེར་འོང་ད་དོན་གི་དེ་མོ་ཟིག་ཙམ་ཟིག་རེད། དག་ད་རེས་འགལ་འབྲེལ་རྫས་ན་དག་འདི་ད་ནུས་པ་དེ་མིན་ན་ནི་འདི་ནུས་པ་ཤར་སེ་མ་རེད་ཡོད། ད་འདི་ནུས་པ་མེད་ཀྱི་ལོག་བསྡད་ཀྱག་གི་འདི་ཐམ་ད་རེས་ཚ་རེག་ཅིག་འཕྲད་ད་ནི་རེད་ནི། འདི་ཚ་རེག་གི་བྱས་ནི་ཡིན་རྒྱུ་ཟིག་ཡིན་ཟེར་ཡི་ད་ནི་བློ་རྟོག་བྱེད་གི་དེ་རིགས་བྱ་གི་འདུག་ནི་ནི་མི་དོན་གི་ཐོག་ནས། ཚ་རེག་གི་ཅང་བྱས་ཡོད་ནི་མ་རེད། གྲང་རེག་ག་ཅིག་བ་བྱས་ཚར་ཡོད་ནི་མ་རེད། དེ་གཉིས་ཀ་སྐད་ཅིག་སྔ་ཕྱི་ཁྱད་རིག་ད་སྐྱོན་དེ་སྐད་ཅིག་སྔ་ཕྱི་དེ་འདྲ་ཁྱད་ཚར་ནས་བཟུང་སྟེ་ནི། དེ་དག་ད་རེས་འདི་ད་དཔེར་ན་ནི་དག་མདའ་འཕེན་འཕེན་དུས་ཁྱེར་འོང་ད་ནི་རང་འགག་ཁ་མ་དུས་ནི་ཅིག་དེ་འདྲ་དག་དངོས་པོ་ནུས་པ་ཞེས་བྱ་བ་ཟིག་དུ་མ་རེད། དག་སྐུ་རེ་ཁྱེར་འོང་ད་ནི་དེ་འདྲ་དག་འཕྲིན་བསྐུར་བསྐུར་ལ་སོགས་པ་བྱས་ཁྱེར་འོང་ད་ནི་ཕྱི་མའི་འབྲས་བུ་དག་སྐྱེ་ཁྱེར་འོང་དུས་དུས་ཐོག་དག་ཅིག་ནུས་པ་ཟིག་ཐོན་སྟོན་རྒྱུ་ཟིག་དེ་མོ་ནི་ཁ་མི་ཉན། དེ་དེ་མིན་ཁ་མ་ཉན་ནས་བཟུང་སྟེ་ཐ་སྙད་དུ་ཡང་ཁ་ཉན་དགོས་ནི་མ་རེད། དག་མིག་རྣ་སྣ་ལྕེ་ཡིད་དུ་ཁ་ཉན་ནི་མ་རེད་ནི། དེ་ཟིག་གི་དག་ད་འགལ་བ་ཆེ་རིགས་འཇོག་ནི་རེད་ཟེར་དུས་དེ་དེ་རེད། དག་དེ་འབྲེལ་བ་ཡང་དེ་དང་འདྲ་འདྲ་རེད། དེ་ཐམ་དུ་ན་དེ་འདྲ་དག་དུ་བ་སྔོ་འཆར་བ་ཟིག་ཏུ་མེད། ཁ་རྩང་དམིགས་པ་སྔོན་འགྲོ་བ་དང་མ་དམིགས་པ་སྔོན་འགྲོ་བའི་ཐ་ཚོད་དེ་མོ་ཡིན་ནི་ན། དང་པོ་གནས་སྐབས་ན་རྒྱུ་འབྲས་གཉིས་ཀ་མ་དམིགས་ཏེ་ཐམ་དུ་འདི་ན་གཅིག་གཅིག་ག་མ་གི། དེ་དེ་འཕྲོ་མེ་དམར་འབར་བ་ཟིག་ཡོད་ཐ། དེ་དེར་རྒྱབ་ད་དུ་བ་སྔོ་འཆར་བ་ཟིག་ཏུ་འདི་ན་ཡོད་གི་ནི། དེ་ཟིག་གི་འདི་དུ་བ་སྔོ་འཆར་བ་དེ་ཐམ་གི་དེ་སྐྱེ་སྐྱོང་ནི་ཡིན་སེམས་ཐག་ཡིན་ཟེར་ཁྱེར་འོང་། དེ་རིགས་ཁ་ཚང་བཅད་འདྲེ་ད་དེ་རིགས་རྫས་ནའང་ཐ་སྙད་དུ་དག་ཉན་ཉན་འདྲེ་ད་ནི། འོན་ཀྱང་དོན་དངོས་པོའི་ཐོག་ནས་དེ་ལྟ་བུ་དག་གཅིག་གི་བྱ་བ་བྱེད་དགོས་མ། དེ་བཞིན་དུ་འགལ་བ་ཡང་ནི་དག་ཐམ་གི་དེ་རེད། དེ་མིན་ན་ནི་འདི་ཤར་སེ་དུ་གྲང་རེག་ཁིར་གེ་དག་དེ་བར་མ་ཆད་དུ་འབྱུང་གི་ཡོད། ད་ནི་འདིའི་ཐོག་ན་ནུས་པ་མེད་ཀྱི་བཞག་ག་གི་ནི། དེ་ཟིག་གི་འདི་ཐམ་གྲང་རེག་དེ་ནི་ཁྱེར་ནས་སེམས་ད་རེས་འདི་བྱ་བ་དེ་བྱས་ནི་ཡིན་ཟེར་འདྲེ། དཔེར་ན་དངོས་པོ་ཟིག་བོར་འགྱོ་ཁ་ཅིག་ད་ཐམ་ནི་ངས་འདི་ན་འདི་བཞག་ཡོད། དེ་འདྲ་ད་ལྟ་ན་གང་ཟག་ཟིག་ཐམ་འདི་ན་འགྱོ་བ་གི་ནི། དེ་ཟིག་གི་དེ་ཁྱེར་ནི་ཡིན་ཚ་ཡོད་མ་གཏོགས་དེ་འགྱོ་ས་མེད། དེ་རྫས་ནི་འདྲ་ཟེར་མ་གཏོགས་ཁྱེར་གྱི་ལག་ཧ་གི་ཧ་དེ་ན་དེ་སྙབ་གོ་ནོ་ད་རི་མ་དེ་འོ་ནོ་གཉིས་ཀྱི་རིགས་གཏན་ནས་ཡོད་ནི་མ། རང་ང་དེ་ཚོད་འཇོག་གི་དེ་ཁྱེར་ནི་ཡིན་ཟེར། དེ་བས་འགྱོ་ས་མེད་ཟེར་འདྲི། དེ་ཡ་བ་ཟིག་གི་འདི་ན་ཡང་ནི་དེ་གི་ཚ་རེག་གི་ནི་གྲང་རེག་དངོས་སུ་མ་རབ་བཅོམ་འགྱོ་བོ་ཀྱི་གཏན་ནས་གཉིས་ཀྱི་རིགས་ཡོད་ནི་མ་རེད། དེ་བཞིན་དུ་ནི་མེ་གི་དུ་བ་དངོས་སུ་སྐྱེ་སྐྱོང་འགྱོ་བོ་མིག་གི་རིགས་ཡོད་ནི་མ་རེད། རྣ་བའི་ཐོས་ཡོད་ནི་མ་རེད། དེ་གི་སྣ་ཡི་སྣོམ་ས་ལོན་ཡོད་ནི་མ་རེད། ད་ནི་རྟོག་བཅས་གི་ནང་བ་ད་དེ་གཉིས་ཀ་དེ་མོ་ཟིག་ཡིན་ཟེར་ཁྱེར་འོང་སྔ་ཕྱི་སྦྲེལ་རེ་དེ་རིགས་འཇོག་གི་ཡོད་འདྲི་ནི། དེ་དེའི་ཕྱིར་ན་ནི་དེ་རྒྱུ་འབྲས་དོན་གྱི་ཐོག་ན་མེད་ཟེར། འགལ་བ་དོན་གྱི་ཐོག་ན་མེད། འབྲེལ་བ་དོན་གྱི་ཐོག་ན་མེད་ཅེས་པ་ལ་སོགས་པ་ལ་དེ་རྟོག་གེའི་རིགས་པ་ཡིན་ནའང་དེ་བཤད་ན་དེ་ཡག་གོ་གི་ཡོད་འདྲི། དེ་གོ་བའི་ནང་ནས་རྟོག་གེའི་རིགས་པའི་ནང་གི་གོ་བ་ཅུང་ཟད་ཟབ་མོ་འདྲ་ཟིག་རེད། དེ་དེ་ལྟ་བུ་ཟེར་འདྲི། རྟོག་གེའི་རིགས་པ་ལ་ལྟོས་ན་ཟེར་འདྲི། དེ་བས་དེ་དབུ་མ་ལ་སོགས་པར་ལྟོས་ན་ཅང་དེ་ལྷག་མོ་མ་རེད་ད་ནི། དེ་དེའི་ཕྱིར་ན་ནི་དེ་གི་ད་རེས་འདི་སྐད་ཅིག་སྔ་ཕྱི་གཉིས་ཀའི་ཐོག་ནས་དེ་རིགས་དེ་གནོད་བྱ་གནོད་བྱེད་དུ་འཇོག་དགོས་འདྲི། སྐད་ཅིག་སྔ་ཕྱི་གཉིས་ཀའི་ཐོག་ནས་གནོད་བྱ་གནོད་བྱེད་འཇོག་དགོས་ནི་ཡིན་དུས་དེ། དེ་དེ་གི་དེ་མོ་འདྲ་ཟིག་མ་གཏོགས་པ་དེ་གི་དེ་གནོད་བྱ་དང་གནོད་བྱེད་གཉིས་ཀ་ཇི་ལྟ་བ་བཞིན་དུ་དེ་གི་འཇོག་ཐུབ་ནི་མ་རེད་གསུངས་འདྲི། དེ་གི་ད་སྐད་ཅིག་གཉིས་པའི་གནས་སྐབས་ན་ནུས་མེད་དུ་སྐྱེ། དེ་འཕྲོའི་སྐད་ཅིག་གསུམ་པའི་ཐ་ཚོད་ན་དེ་གི་ད་སྐད་ཅིག་གསུམ་པ་ཟེར་སྐྱིད་པོ་ཐམ་ཡུལ་རྣམས་འཕྲད་རྒྱུ་གི་དེ་ད་ནི་གཉིས་ཀ་མར་རྩིས་ཁྱེར་འོང་དུས་དེ་སྐད་ཅིག་གསུམ་པའི་ཐ་ཚོད་དུ་ན་ནི། དེ་གི་ད་རེས་འདི་ཚ་རེག་འདྲ་ཟེར་མཁན་ཅིག་ད་ཚ་རེག་དེ་དེ་གི་དེའི་ཐ་ཚོད་ན་སྐྱེ་ཡི་བསྡད་ཡོད་ནི་རེད། གྲང་རེག་དེ་དེའི་ཐ་ཚོད་ན་དེ་གི་རྒྱུན་ཆད་དེ་ད་ནི་དེ་གི་ཡོད་ནི་མ་རེད། ཚ་རེག་ལ་སྐད་ཅིག་གསུམ་པ་ཟེར་སྐྱིད་པོ་ཡོད་རེད། གྲང་རེག་ལ་སྐད་ཅིག་གསུམ་པ་ཟེར་སྐྱིད་པོ་ཡོད་ནི་མ་རེད་ནི། དེ་དེ་གི་སྐད་ཅིག་གསུམ་ན་དེ་གི་དོན་གྱི་ལྡོག་སོང་རེད། ད་འདི་སྐབས་ཀྱི་རང་འགྲེལ་འདྲ་འདྲ། ལོག་ལྟའི་དབང་པོའི་འགྲེལ་བ་འདྲ། དེ་ཆོ་གི་ནང་ན་རྡུལ་ཕྲན་གང་ཅན་པོ་དེ་མང་ན་ད་ནི་རྡུལ་ཕྲན་མང་བོ་ཅན་པོ་དེ་རྡུལ་ཕྲན་ཉུང་བ་བོ་དེ་དེ་གི་གོ་བཀག་ནི་རེད། དེ་གི་ཁ་སང་ཡ་དེ་ན་བྱེ་བྲག་སྨྲ་བ་ལ་སོགས་པའི་འདོད་པའི་དབང་དུ་བྱས་ན་ཡང་ད་རྡུལ་ཕྲན་ན་ནི་དེ་གི་དེ་རྡུལ་ཕྲན་ཚ་རེག་སྟོབས་ལྡན་ཡིན་ན་དེའི་གྲས་བ་ནི་དེ་གི་དེ་གྲང་རེག་དེ་གི་དེ་སྟོབས་མེད་ཚ་བོ་དེ་ནི་དེ་གི་གོ་འགག་པར་བྱེད་ནི་རེད་ཟེར་དེ་རིགས་གསུངས་རེད། དེ་ཡིན་ན་མང་བ་བོ་དེ་ཉུང་བ་བོ་དེ་དེ་གི་གོ་འགག་ནི་རེད་གསུངས་ད་ནི་ད་དེ་རིགས་གསུངས་རེད། ད་ནི་ད་མང་བ་བོ་དེ་ཉུང་བ་བོ་དེ་གི་གོ་འགག་ནི་རེད་ཟེར་དེ་རིགས་ཟེར་ནི་ན་ཅི་ཟིག་དེ་གི་ཐག་ཆོད་ནི་མ་རེད། གསུངས་བས་དེ་འདྲ་དེ་གི་དེ་ཁོང་རིག་གི་རིགས་གཏེར་གསུངས་དུས་དེ་མོ་གསུངས་ཁྲིམས་དེ་གི་ད་མང་བ་བོ་དེ་གི་ཉུང་བ་བོ་ཟེར་ཁྱེར་འོང་དུས་དེ། དཔེར་ན་སྟག་གདོང་རྒོད་མ་ཁའི་མེ་ལྟ་བུ་དང་ཙན་དན་སྦྲུལ་གྱི་སྙིང་བོ་དེ་གི་དེ། ད་རེས་འདི་གི་འདི་སྟག་གདོང་རྒོད་མ་ཁ་མ་ཙན་དན་སྦྲུལ་སྙིང་གི་དེ་གི་དེ་མེ་ལྟ་བུ་ཟིག་དེ་ཡིན་ན། དེ་འདྲ་དེ་གི་དེར་རྡུལ་ཤིན་ཏུ་ནས་ཀྱང་ཉུང་ཉུང་ཟིག་དེ་ཡིན་ནི་རེད། ད་ནི་ཡིན་ནའང་གྲང་རེག་གི་རྡུལ་མང་བོ་ཟིག་དེ་དེ་གི་ད་ཡོད་ཀྱང་ནི་དེ་གི་དེའི་མང་ཉུང་གི་སྒོ་ནས་དེ་གི་བཤད་ནི་ཡིན་ན་དེ་གི་དེ་ཙན་དན་སྦྲུལ་གྱི་སྙིང་བོ་དང་དཔེར་ན་ད་ང་ཞིག་གི་མེ་ཕར་བ་ཟིག་གི་དེ་གི་དེ་བདུན་འགྱུར་དུ་ནི། དེ་གི་ད་རེས་འདི་ཙན་དན་སྦྲུལ་གྱི་སྙིང་བོ་དེ་གི་དེ་མེ་དེ་ལྟ་བུ་ཚ་ཟེར་དགོས་འདྲ། མེ་ཚ་ནུས་པ་ཆེ་ཟེར་འདྲ་ནི་མི་དེ་གི་དེ་མེ་ང་ཞིག་གི་མེ་བདུན་འགྱུར་ང་ཞིག་གི་མེ་གཅིག་བའི་ཙན་དན་སྦྲུལ་སྙིང་གི་མེ་དེ་ནི་ང་ཞིག་གི་མེ་འདྲ་འདྲ་བདུན་གི་ཆེ་ཟེར་ནི་མ་རེད། དེ་གི་ནུས་པ་ཆེ་ཟེར་འདྲ། ནུས་པ་ཆེ་ཟེར་འདྲ་ནི་ཁ་བོང་བ་དེ་ལྟ་བུ་ཟིག་ཆེ། རྡུལ་དེ་མོ་ཟིག་མང་ཟེར་ནི་མ་རེད། མང་བའི་ཁྱད་པར་ག་ལ་ཡོད། དེ་གི་ཁྱད་པར་ཡོད་ཀྱི་མ་རེད། དེ་དེ་བཞིན་དུ་དམྱལ་བའི་མེ་འདྲ་ཟིག་དེ་ན་དེ་བས་ཀྱང་ནི་དེ་གི་བདུན་འགྱུར་ཟིག་གི་དེ་གི་དེ་ནུས་པ་ཆེ་ཟེར་འདྲ་ནི་མི་དེ་ཆ་ག་དེ་གི་ཁ་བོང་བ་དེ་བས་ཆེ་ཟེར་ནི་མ་རེད། དེའི་ཕྱིར་ན་ནི་དེ་གི་རྡུལ་ཕྲན་དང་ནི་དེ་གི་མེ་རྡུལ་དང་གྲང་རྡུལ་གཉིས་ཀ་གང་མང་ན་ད་ནི་མང་ང་བོ་དེ་ཉུང་ང་བོ་དེ་དེ་གི་གོ་འགག་ནི་རེད་ཟེར་འདྲ། ད་ད་དེ་སྤྱིར་བཏང་ཙམ་ཟིག་རེད་མ་གཏོགས་པ་མཐའ་གཅིག་ཏུ་དེ་མོ་མ་རེད། དེ་གི་ནུས་པ་དང་ནུས་པ་གང་ཆེ་ན་ད་ནི་དེ་ལྟར་དགོས་འདྲ་ཟེར་དེ་རིགས་གསུངས་འདྲ། དེ་དེས་ན་འདིའི་རང་འགྲེལ་གྱི་སྐབས་སྐབས་སུ་དེ་གི་གང་སྟོབས་ལྡན་ན་སྟོབས་དང་ལྡན་མ་བོ་དེ་སྟོབས་དང་མི་ལྡན་ནི་དེ་གོ་འགག་ནི་རེད་གསུངས་རེད། ད་དེའི་མཐའ་ཆོད་ནི་རེད། དེ་གི་དེ་སྟོབས་དང་ལྡན་པ་དེ་སྟོབས་དང་མི་ལྡན་པ་དེ་དེ་གི་དེ་ལྟར་དུ་འགག་འགྱོ་འདྲ་ཟེར་ན། ཆོག་འདྲ་གསུངས་དེ་མོ་གསུངས་འདྲ། དེ་འདི་དེ་གི་ད་སྐད་ཅིག་གསུམ་ལ་དོན་དགུར་ལྡོག་གསུངས། དེ་གི་སྐད་ཅིག་གསུམ་ཕན་ཆོད་ད་དེ་གི་ད་འགྱོ་རྒྱུ་ཟིག་མེད་ཟེར་འདྲ། ཡ་དེ་ན་གཉིས་ཀ་ནུས་པ་འདྲ་འདྲ་ཡིན་ན་ཆི་ལོག་འགྱོ་ཟེར་ན་འདྲ་འདྲ་ཡིན་ན་གཉིས་ཀ་དེ་གི་ལྡོག་འགྱོ་ཟེར། དེ་རེད་མ་གཏོགས་པ་གཉིས་ཀ་དེ་གི་འདྲ་འདྲ་ཡིན་ཟིག་གི་སྐད་ཅིག་བཞི་བ་ལྔ་བ་ན་ཧ་ར་དེ་གི་དེ་ལྷན་ཅིག་ཏུ་འགྲོ་གི་སོང་ན་ནི། ཁ་ཉན་ནི་མ་རེད། དེ་འགལ་བ་མ་ཡིན་པར་ཐལ་བའི་སྐྱོན་འདི་བབ་འོང་ནི་རེད། དེ་ཡིན་ཟིག་གི་དེ་གི་དེ་དཔེར་ན་གང་ཟག་གཉིས་ཀྱི་ཕན་ཚུན་གཅིག་གིས་གཅིག་བསད་ནས་ནི་ཤི་བར་གྱུར་པ་བཞིན་དུ་ནི། འདྲ་འདྲ་སྟོབས་ལྡན་གཉིས་དེ་གི་དེ་འཕྲད་བཅག་ནས་ནི་གཉིས་ཀ་དེ་ནི་དེ་གི་མེད་འགྱོ་སོང་རེད། གང་རུང་ཟིག་གི་སྟོབས་ཀྱིས་བསྡད་རྒྱུ་བསྡད་ནས་བསྡད་རྒྱུ་ནས་ནི་དེ་གི་ད་རེད། ད་དེ། སྟོབས་དང་ལྡན་པ་དེ་ནི་དེ་གི་འདི་སྟོབས་དང་གང་སྟོབས་དང་ལྡན་ནའང་ནི་སྟོབས་དང་ལྡན་པ་འདི། དེ་འདི་སྟོབས་དང་ལྡན་པ་དེ་ནི་འདི་སྐད་ཅིག་གསུམ་པ་བཞི་པ་ལ་སོགས་པ་སྐྱེ་རྒྱུ་འདྲ། སྟོབས་དང་མི་ལྡན་ནི་ཅན་པོ་དེ་སྐད་ཅིག་གསུམ་པ་ཡོད་ནི་མ་སྐད་ཅིག་གཉིས་པ་ཟིག་སྐྱེ་ནི་རེད། དེ་དེ་ལྟ་བུའི་སྒོ་ནས་རེད། དེ་དེ་གི་ད་སློབ་དཔོན་ཆོས་མཆོག་གི་དུས་མྱུར་ན་དེ་གི་ད་སྐད་ཅིག་གཉིས་རེད། དེ་མ་མྱུར་ན་ངེས་བཟུང་མེད་ཟེར་བཤད་འདྲ། ད་ནི་ད་དེ་མི་འཐད་སོང་རེད། དེ་དུས་མྱུར་རུང་མ་མྱུར་རུང་གང་ཀྱང་མདོར་ན་དེ་གི་དེ་སྐད་ཅིག་གསུམ་ཧ་ན་དེ་གི་འདུག་རྒྱུ་མེད། དེ་གཉིས་ཀ་འགལ་བ་རེད། འགལ་བ་ཡིན་ཚར་ནས་བཟུང་སྟེ་གལ་ཏེ་དེ་གི་དེ་སྟོབས་འདྲ་འདྲ་ཡིན་ན་ནི་དེ་གི་གཉིས་ཀ་མེད་འགྱོ། དེ་དེ་གི་གང་རུང་ཟིག་ཏུ་སྟོབས་དང་ལྡན་ནས་བཟུང་སྟེ་ནི་དེ་གི་ད་རེད། ད་གཉིས་གང་རུང་སྟོབས་དང་ལྡན་ན་ནི་སྟོབས་དང་མི་ལྡན་རྒྱུ་དེ་འགག་འགྱོ། དེ་དེ་ལས་གཞན་པ་ཟིག་ནི་མེད་ནི། དེ་ཟིག་གི་གང་ལྟར་ཡང་ནི་སྐད་ཅིག་གསུམ་པ་ཕན་ཆོད་ད་འདུག་རྒྱུ་ཡོད་ནི་མ་རེད། དེ་གི་གང་རུང་དུ་དེ་གི་ལྡོག་འགྱོ་འདྲ་སོང་དེ་སོང་རེད། ད་དེ་སྐད་ཅིག་དོན་དགུར་ལྡོག་པའི་དེ་གི་མཚམས་བཤད་འདྲ། དེ་གི་མཚམས་དེ་དེ་ལྟ་བུ་ཟེར། དེ་དོན་དགུར་ལྡོག་སོང་རེད། དེ་ཡན་ཆད་དོན་དགུར་ལྡོག་ཚུལ་རེད། ད་བློ་དགུར་ལྡོག་ཚུལ་རེད། ངེས་པ་སྐྱེས་པས་སྒྲོ་འདོགས་ཕྱིས་མི་སྐྱེ་བ་ནི་བློ་ཡི་ཡིན་ཟེར་འདྲ། དཔེར་ན་བདག་མེད་རྟོགས་པ་ལྟ་བུ་ཟིག་ཡིན་ནི་ཡིན་ན། གཅིག་ཏུ་གྲུབ་ཀྱི་རིགས་པ་གི་ནི་གོ་བ་གཏིང་ཚུགས་པར་སྐྱེས་ཁྱེར་འོང་། ད་ནི་གང་ཟག་གི་བདག་ཡིན་ན་ཆོས་ཀྱི་བདག་ཡིན་ན་འདི་མེད་ངེས་པ་ཅན་རེད་སྙམ་དུ་ནི་དེ་ངེས་པ་དེ་སྐྱེས་ད་འདི་དེ། ཇི་སྲིད་དུ་ངེས་པ་དེ་དག་མེད་པར་མ་གྱུར་པ་དེ་སྲིད་དུ་སྒྲོ་འདོགས་དེ་ནི་དག་དེ་སར་སྐྱེ་ཁ་ཉན་མ་རེད། ད་ཨེ་སྐྱེ་བལྟས་ནའང་སྐྱེ་ནི་མ། དཔེར་ན་ཐག་ཁྲ་གི་ཐོག་ན་ནི་སྦྲུལ་མེད་ཀྱི་འོ་དེ་དག་དངོས་སུ་དག་ད་རེད། དེ་མངོན་སུམ་གྱི་མཐོང་ནས་ན་གཏན་ཚིགས་ཀྱི་དག་ཕྱིས་ནས་ན་དེ་ཤེས་ཚར་ནས་བཟུང་སྟེ་དེ། དེ་ཤེས་ཚར་དུས་དེ་དག་ད་རེད་འདི། དག་ནི་ད་རེད་འདི་ད་དེ་ལ་སྦྲུལ་འཛིན་འདི་སྦྲུལ་ཡིན་ནོ་སྙམ་དུ་ནི་དག་བཟུང་ན་ཡང་ནི་དེ་ལ་སྦྲུལ་འཛིན་འདི་སྐྱེ་ནི་མ་རེད། དེ་དེ་མོ་ཟིག་ག་ཟེར་འདྲ། ངེས་པ་སྐྱེས་པས་སྒྲོ་འདོགས་ཕྱིས་མི་སྐྱེ་བ་ནི་བློ་ཡིན་ཟེར། དེ་ལྟ་བུ་རེད་མ་གཏོགས་པ་ངེས་པ་དང་སྒྲོ་འདོགས་གཉིས་ཀ་ལ་དངོས་སུ་འཕྲད་ཀྱི་ཡོད་ནི་མ་རེད། རྟོག་གཉིས་ཅིག་ཅར་དུ་མི་འཇུག་པའི་ཕྱིར་ན་དངོས་སུ་དག་དེ་འཕྲད་ཀྱི་མེད་གསུངས་རེད། དེ་ལྟ་བུ་ཟིག་རེད། དག་དེ་འདི་དེ་བཞིན་དུ་ནི་དག་འཕྲད་ཀྱི་མེད་ཚ། དཔེར་ན་སྣང་བ་དང་མུན་པ་ལྟ་བུ་ཟིག་དེ་ན་བེམ་པོ་ཡིན་ཀྱང་ནི་དག་འཕྲད་ཀྱི་ཡོད་ནི་མ་རེད། ད་ནི་ད་དུ་སྣང་བ་གི་ནི་དག་དེ་སྐད་ཅིག་དང་པོ་ད་རེས་མུན་པའི་སྐད་ཅིག་དང་པོ་དེ་ད་ནི་སྣང་བ་གི་ནི་དག་དེ་དངོས་རྒྱུ་ནུས་པ་ཐོགས་མེད་དེ་གཉིས་ཀ་སྐད་ཅིག་དང་པོ་གནས་སྐབས་ན་འཕྲད་དེ། ད་ནི་སྐད་ཅིག་གཉིས་པའི་ཐ་ཚོད་ན་དག་དེ་མུན་པ་འགག་པ་དང་ནི་སྣང་བ་སྐྱེ་བ་གཉིས་ཀ་དུས་མཉམ་ཡིན་ཟེར། ད་ནི་དེ་སྣང་མུན་དངོས་སུ་འཕྲད་ཀྱི་ཡོད་མ་རེད། ད་དེ་དངོས་རྒྱུ་ནུས་པ་ཐོགས་མེད་དང་འཕྲད་དེ་དེ་རིགས་བྱས་ནི་རེད། དག་དེ་རེད། དེ་འདྲ་དག་འདིའི་རྟོག་པ་འདྲ་ཟིག་བལྟས་ན། རྟོག་པ་ལ་དེ་གི་དེ་མངོན་སུམ་འཕྲད་ཀྱི་ཡོད་ནི་མ་རེད་ཟེར། ད་དེ་རྟོག་པ་ལ་མངོན་སུམ་འཕྲད་ཀྱི་ཡོད་ནི་མ་རེད། ད་ནི་མེད་ན་ཡང་ནི་ངེས་པ་སྐྱེ་ཡི་ད་ནི་དེ་ཕན་ཆོད་ཀྱི་སྒྲོ་འདོགས་མ་སྐྱེས་ནོ་ལ་དེ་གི་དེ་སྣང་ཟེར་དགོས་འདྲེ་གསུངས། མི་སྐྱེ་བ་ནི་བློ་ཡིན་དུ་བློ་འགུར་ལྡོག་པའི་དེ་གི་ཚད་རེད་གསུངས། ད་དེ་ཡིན་ན་སྐད་ཅིག་མང་བོ་ཅང་བརྩི་གི་མ་གི། དེ་འཕྲོ་སྐད་ཅིག་གཅིག་ལ་ཆ་མེད་ན། ཆ་མེད་ན་རགས་པའི་རྒྱུན་ནི་མེད་པར་འགྱུར། ཆ་ཤས་ཡོད་ན་ཐུག་མེད་པས། གསུམ་ལ་ལྡོག་པ་དཀའ་ཞེ་ན་ཟེར་ཡི་ད་ནི་ད་དེར་ལྡོག་པའི་འགལ་ར་ལྡོག་པའི་དུས་ལ་རྩོད་པ་སྤང་བ་རེད། སྐད་ཅིག་གཅིག་ལ་གལ་ཏེ་དེ་གི་ཆ་ཤས་ཡོད་ཀྱི་ཟིག་ཏུ་མེད་ནི་ཡིན་ན་ནི། དེ་གི་རགས་པའི་རྒྱུན་ཞེས་བྱ་བ་མེད་ཀྱི་ལུང་ཆོ་ཁ་ཚང་བོ་དེ་གི་སྐད་ཅིག་མ་ཏག་ཏག་ཡིན་ནི་བཟུང་སྟེ་རྒྱུན་ཞེས་བྱ་བ་དེ་ནི་དེ་གི་མེད་པར་ཐལ་བའི་སྐྱོན་ཡོད་གི་གསུངས་རེད། ཆ་ཤས་ཡོད་ཚེ་དེ་གི་སྐད་ཅིག་གཅིག་ལའང་ནི་དེ་གི་ཆ་ཤས་བྱེད་ཀྱི་ཡོད་འདྲེ་ཟེར་ནི་ན་ནི། དེ་དེ་གི་ད་ལྟ་གི་དེ་ཐུག་མེད་ཀྱི་ལོག་འགྱོ་འདྲེ་གསུམ་ལ་ཡང་ནི་ལྡོག་པ་གི་དེ་གི་ཁ་ཉན་ནི་མ་རེད་གསུངས། དེ་སྐད་ཅིག་དེ་གི་རྣམ་པའི་དེ་གི་གཞི་གྲུབ་ན་ནི་དེ་གི་ཆ་དང་བཅས་པ་ཡིན་ཟེར་ཡི་ད་ནི། དེ་དགེ་ལུགས་པའི་གཞུང་འགའ་རེའི་ནང་ན་དེ་མོ་གསུངས་པ་དེ་རིགས་ཟེར་ནི་བཟུང་སྟེ་དེ་གི་དེ་གསུམ་དང་བཞི་དང་ལྔ་ཟེར་གྱི་ཟིག་འཇོག་ཁ་ཉན་ནི་མ་རེད། དེ་བཞིན་དུ་ཁར་སང་གི་ཉིན་ན་གོང་ན་བཤད་ནོ་དེ་གི་སྐད་ཅིག་དེ་གི་དེ་ཆ་མེད་ཆ་ག་དེ་གི་སྐད་ཅིག་ཆ་མེད་དེ་གི་འཇོག་ཁ་དེ་འདྲའི་སྐད་ཅིག་མ་འཇོག་ཁ་མ་ཉན་ནོ་དེའི་སྟོབས་ཀྱིས་ནི་དེ་གི་དེ་ད་གཞན་ཡོངས་སུ་རྫོགས་པ་ཐ་ན་རགས་པ་དེ་གི་དེ་ལོ་དང་ཟླ་བ་དང་སྐར་བ་ཞེས་བྱ་བ་དེ་དག་ཐམས་ཅད་པོ་ཡང་ནི་དེ་མེད་ཀྱི་ལོག་བསྡད་ཡོད་ནི་རེད་ཟེར། དཔེར་ན་དེ་གི་ད་ད་རིང་འདི་ཤོག་སྒོར་གཅིག་ལ་ནི་དེ་གི་ད་བརྒྱ་ལོ་དེ་འཕྲོ་100་ཐམ་པ་ཡོད་རེད་ཟེར། ཁྱེད་རང་ད་ནི་དེ་གི་བརྒྱ་ལོ་100་བོ་དེ་ནི་དེ་གི་ཡ་ཧ་ཡི་ང་མ་འབུད་འགྱོ་ཅི་ཟིག་ཡོད་ན། ཤོག་སྒོར་གཅིག་པོ་དེ་ནི་དེ་གི་ད་ཧར་བཞིན་ད་ནི་རེད་ཟེར། ཁྱེད་རང་བརྒྱ་ལོ་གཅིག་རེ་གཅིག་རེ་གཅིག་རེ་གི་བཞིན་ནས་ཕ་རོལ་པོ་ལ་བཞིན་ང་བུད་སོང་རེད། ད་སྒོར་མོ་གཅིག་པོ་བཞིན་ཚར་ར་ཟིག་གི་དེ་གི་དེ་དེ་གི་མཚམས་དེ་ཡ་ཧ་ཟིག་ཏུ་དེ་གི་འཛིན་རྒྱུ་ཡོད་རེད། གལ་ཏེ་བརྒྱ་ལོ་གཅིག་ལ་བརྟེན་ནས་དེ་གི་འདི་བརྒྱ་ལོ་གཅིག་ཡིན་ད་འདི་བརྒྱ་ལོ་གཉིས་ཡིན་ཟེར། ཁྱེད་རང་ད་དེ་མོ་ཁྱད་པར་བྱེད་ཀྱི་མེད་ཡིན་ད་ནི་དེ་གི་རྫོགས་ཀྱི་བསྡད་ཡོད་མ་འོ་ནས་བཟུང་སྟེ། དེ་འཕྲོ་དེ་གི་ད་ཤོག་སྒོར་གཅིག་གཞན་ན་བཞིན་ཟིག་གི་ཡང་ཡོད་ནི་མ་རེད། དེའི་ཡ་བ་འདྲ་ཟིག་གི་ནི་དེ་གི་དེ་དེ་འདྲའི་སྐད་ཅིག་མ་ཆ་ཅན་ཡིན་ནི་བཟུང་སྟེ་དེ་གཞི་གྲུབ་ན་ཆ་བཅས་ཡིན་པའི་ཁྱབ་ཟེར་ཡི་དེ་རིགས་དབྱེ་བ་དེ་ཤེས་ཡི་ད་ནི་ཐུག་མེད་ད་ཧར་སོང་གི་དོ་ཐུག་མེད་ད་ནི་མཐའ་ཐུག་གི་མེད། དེ་མཐར་ལོ་དང་ཟླ་བ་ལ་སོགས་པ་ཡང་དེ་གི་འཇོག་གི་ཡོད་ནི་མ་རེད། ད་ལོ་དང་ཟླ་བ་འཇོག་གི་ཡོད་ཀྱི་ཡོད་དུ་མངོན་སུམ་ཚད་མ་རེད། དེ་དེའི་ཕྱིར་ན། དེའི་སྐྱོན་ཡོད་ནི་རེད་ནི་དེ་གི་དེ་ཆ་ཤས་ཡོད་ན་ནི་དེ་མོ་གི་ནི་དེ་གི་དེ་ཐུག་མེད་པས་ན་གསུམ་ལ་ལྡོག་ཟེར་གྱི་དེ་ཡང་དེ་གི་གསུམ་ཟེར་གྱི་དེ་གི་ཁྱད་པར་དེ་ཡང་ནི་དེ་གི་འཇོག་མི་ཐུབ་ཀྱི་ལོག་འགྱོ་འདྲེ་གསུངས་འདྲེ། གསུམ་ལ་ལྡོག་པ་དཀའ་ཞེ་ན་གསུངས། དེ་ལན་འདྲི་དེ་སྐད་ཅིག་ལ་ནི་ཆ་ཤས་མེད་རྒྱུན་ཡང་སྐད་ཅིག་སྐྱེས་ཙམ་ཡིན་གསུངས་རེད། ད་དང་པོ་རྒྱུན་ཡོད་གི་ད་མེད་གི་ཟེར་གྱི་དེ་ལན་བཏབ་འདྲེ། སྐད་ཅིག་ལ་དེ་གི་ཆ་ཤས་ཡོད་ནི་མ་རེད་གསུངས་རེད། དེ་གི་དེ་སྐད་ཅིག་དེ་གི་ཤིན་ཏུ་ཐུང་མཐའ་ཟིག་གི་དབང་དུ་བྱས་ནས་ན་དེ་ལ་དེ་བས་དབྱེ་བ་བྱེད་ཀྱི་ཡོད་ནི་མ་རེད་གསུངས། དུས་ཀྱི་དེ་གི་དེ་ཐུང་མཐའ་དེ་ཡིན་ནི་རེད། ད་དེ་བས་ཧ་ན་གཅིག་ཐུང་ནས་བཟུང་སྟེ་དེ་གི་དེ་འཇོག་ཁ་ཉན་མ། ད་འདི་མོ་ཟིག་དེ་འཕྲོ་དེ་གི་དུས་ཀྱི་ཐུང་མཐའ་འདིའི་ཐོག་ནས་དེ་འཕྲོ་དེ་གི་སྐྱེ་འགག་གནས་གསུམ་འཇོག་ལུགས་དེ་ལ་སྐྱེ་འགག་གནས་གསུམ་ལྟ་བུ་ལ་ཡང་ནི་དེ་གི་བྱེ་བྲག་སྨྲ་བའི་ད་རེས་དབང་དུ་བྱས་ནས་ན་དེ་གི་ད་དུས་མཐའི་སྐད་ཅིག་མ་ཡིན་ཀྱང་ནི་དེ་གི་མཚན་ཉིད་དང་མཚན་གཞི་ཁ་ཁ་རེད་ནི། དེའི་ཐོག་ན་ནི་དེ་གི་དེ་འདུས་བྱས་མཚོན་པའི་དེ་གི་མཚན་ཉིད་བཞི་བོ་དེ་བཞག་ན་ཡང་དེ་གི་དེ་ཆོག་ནི་དེ་འགལ་བ་ཅང་མ། སློབ་དཔོན་དབྱིག་གཉེན་གྱིས་དེ་གི་དེ་མདོ་སྡེ་པའི་ལུགས་བཤད་ཀྱང་དེ་མཛོད་ཀྱི་རང་འགྲེལ་ནང་དུ་གསུངས་ནས། དཔེར་ན་སྐད་ཅིག་མ་གཅིག་གི་ཐོག་ནས་དེ་འཕྲོ་དེ་གི་དེ་སྐྱེ་བ་དང་འཇིག་པ་དང་ནི་དེ་གི་འགག་པ་ཐམས་ཅད་པོ་དེ་གི་འཇོག་ཁ་མི་ཉན་གསུངས་རེད། དེ་གི་སྐད་ཅིག་གཅིག་གི་ཐོག་སྐྱེ་འགག་གནས་གསུམ་པོ་དེ་འཇོག་གི་མེད་གསུངས། ད་འོན་ཀྱང་དེ་འཕྲོ་དེ་གི་ད་རེས་འདི་སྐད་ཅིག་མ་དེ་སྔར་མེད་ལ་ད་ལྟ་ཡོད་ནི་རེད་ནི། དེའི་ལྡོག་ཆ་ནས་སྐྱེ་བ་དང་ནི། དེ་འཕྲོ་དེ་གི་ད་རེས་འདི་དེ་འགག་པའི་གནས་སྐབས་ན་ད་ཐམ་སྔོན་དུ་ཡོད་ལ་ད་ལྟ་མེད་ནི་རེད་ནི། དེའི་ལྡོག་ཆ་ནས་འགག་པ་དང་ནི། དེ་འཕྲོ་འདི་སྔར་མེད་དེ་འཕྲོ་དེ་ད་ལྟ་ཡོད་པ་དང་། ད་འོག་ཏུ་དེ་འཕྲོ་དུས་དེ་མ་ཐག་ཏུ་འགག་པར་འགྱུར་བ་དེའི་ལྡོག་ཆ་ནས་ད་ལྟ་བ་ཟེར་ཁྱེད་རང་ད་ནི་ལྡོག་ཆ་གི་བྱེད་ད་ནི་ནི་རྡུལ་ཕྲན་ཆ་མེད། ད་རེས་འདི་སྐད་ཅིག་ཆ་མེད་དེ་ལ་ཡང་ནི་སྐྱེ་གནས་འགག་གསུམ་པོ་དེ་ནི་དེ་གི་འཇོག་གི་ཡོད་གསུངས་རེད། དོན་གྱི་ཐོག་ནས་དེ་གི་དེ་འདི་ལ་འཇོག་གི་མེད་གསུངས་རེད། ད་དེ་ཟིག་གི་ལྡོག་ཆའི་བཞག་ནས་བཟུང་སྟེ་ལྡོག་ཆའི་བཞག་པ་ད། དོན་གྱི་ཐོག་ན་དེ་གི་གཅིག་གི་ལོག་ནི་རེད་ནི། དེས་ན་རྡུལ་ཕྲན་ཆ་མེད་གཅིག་གི་ཐོག་གི་ནི་དེ་གི་དོན་གྱི་རྡུལ་ཕྲན་ཆ་མེད་མ་རེད། སྐད་ཅིག་ཆ་མེད་གཅིག་གི་ཐོག་གི་ནི། དོན་གྱི་ཐོག་ནི་དེ་འཕྲོ་དེ་གི་སྐྱེ་བ་དང་འགག་པ་གཉིས་ཀ་དུས་མཉམ་ཡིན་ཟེར། རྡུལ་ཕྲན་ད་རེས་སྐད་ཅིག་ཆ་མེད་ཆོས་ཅན་ཟེར། ཁྱོད་ཀྱི་སྐྱེ་བ་དང་འགག་པ་གཉིས་ཀ་དུས་མཉམ་ཡིན་ཏེ། ཁྱོད་ཀྱི་སྐྱེ་བ་དང་འགག་པ་གཉིས་ཀ་རྫས་གཅིག་ཡིན་པའི་ཕྱིར་ཟེར། ཁྱོད་ཀྱི་དེ་གི་སྐྱེ་བ་དང་འགག་པ་གཉིས་ཀ་ཆོས་ཅན་རྫས་གཅིག་ཡིན་ཏེ། ཁྱོད་ཀྱི་སྐྱེ་བ་དང་འགག་པ་གཉིས་ཀ་ལྡོག་པ་ཐ་དད་ཀྱི་བཞག་པ། ལྡོག་པ་ཐ་དད་ཀྱི་སྒོ་ནས་བཞག་པ་ཙམ་ཟིག་ཡིན་པའི་ཕྱིར། ཁྱབ་སྟེ་དཔེར་ན་ཀ་བའི་རྫས་ཀྱི་སྟེང་ནས་ནི་དེ་བཞག་པའི་མི་རྟག་པ་དང་འདུས་བྱས། མི་རྟག་པ་དང་ནི་བྱས་པ་བཞིན་ཟེར་ཡི་ད་ནི་སློབ་དཔོན་དབྱིག་གཉེན་གྱི་རང་འགྲེལ་གྱི་ནང་ན་དེ་ལྟར་གསུངས་པ་འདི་ནི། དེའི་ཕྱིར་ན་འདིའི་ཐོག་ནས་དེ་ལྡོག་ཆ་བོ་བཤད་ནས་ན་སྐྱེ་འགག་གནས་གསུམ་པོ་དེ་ནི་དེ་བཞག་ད་ན་ཆོག་ནི་རེད། སྔར་མེད་འདྲེ་ད་ལྟ་ཡོད་པའི་ཆ་ནས་སྐྱེ་བ་དང་། ད་ལྟ་ཡོད་འདྲེ་དེ་འཕྲོ་མེད་པའི་ཆ་ནས་འགག་པ་དང་། ད་དེ་འཕྲོ་དེ་སྔར་མེད་ད་ལྟ་ཡོད། དེ་འཕྲོ་ད་ཡོད་ཀྱང་མ་འོངས་པ་ན་མེད། དེ་གཉིས་ཀྱི་དེ་ཆ་དེ་དེའི་བར་གྱི་ཆ་དེ་ལྡོག་ཆ། ཏག་ཏག་གི་བཞག་ཁྱེར་འོང་དུས་དེ་གི་སྐད་ཅིག་མ་བརྫིས་དེ་རིགས་འཇོག་འཇོག་རེད། ད་ནི་དེ་བློ་གི་སྒོ་ནས་དེ་གི་འཇོག་ནི་རེད། དེ་ཡང་ནི་དེ་གི་ངི་ཆ་གི་བློ་གི་བཞག་ནི་ཡིན་ན་དེ་དེ་གི་སྐྱེ་མི་དགོས། དེ་འཕྲོ་འགག་མི་དགོས་བསམ་མི་ཁྱེར་འོང་འཇོག་ཅི་ཟིག་ཡོད་རེད། ད་ནི་དེ་ཡང་དོན་རང་མཚན་གི་ཐོག་ན་ཁ་ཁ་ཡོད་ནི་མ་རེད། དཔེར་ན་དེ་འཕྲོ་དེ་གི་བུམ་པ་དེ་ནི་ཁ་རྩང་གི་ནི་ཡ་དེ་ན་གོང་ན་བཤད་ཐུབ་ན་བུམ་པའི་དེ་གི་སྐྱེ་བུམ་པའི་ད་རེས་བྱས་པ་དང་མི་རྟག་པ་གཉིས་ཀ་དོན་རང་མཚན་གི་སྟེང་ན་ཐ་དད་པ་མེད་ཀྱང་ནི་བློ་བོ་ཐ་དད་དུ་འཛིན་ན། བློ་བོ་ཐ་དད་དུ་འཛིན་རྒྱུ་དེ་དོན་གི་ཐོག་ན་རྫས་ཐ་དད་དུ་མེད་ཀྱང་ནི་དེ་གི་དེ་བློ་དོན་མཐུན་ཟིག་ཡིན་ལུགས་ཟིག་ཡོད་ཟིག་བཤད་པ་བཞིན་དུ་ནི་འདིའི་སྐད་ཅིག་མ་གཅིག་གི་ནི་དེ་གི་སྐྱེ་བ་དང་འཇིག་པ་དེ་ཡང་དེ་དང་ཇི་ལྟ་བ་བཞིན་ཡིན་རེད། དེ་ཡིན་ཟིག་གི་དེ་གི་དེ་ལྟ་བུ་རེད། དེ་ཡིན་དུས་དེ་གི་ད་འདི་ལྟ་བུའི་རྡུལ་ཆ་མེད་དུ་ནི་ངེས་པར་དུ་ནི་ཐ་སྙད་དུ་དབུ་མེད་ཀྱི་རིགས་པ་གི་དེ་གི་གཅིག་དེ་གི་ཁས་ལེན་དགོས་རེད། ད་འོན་ཀྱང་ངི་ཆ་གི་དེ་འཕྲོ་དེ་གི་བློ་རགས་པ་འདི་གི་རྡུལ་ཆ་མེད་དུ་དང་ནི་དེ་གི་སྐད་ཅིག་ཆ་མེད་དུ་གཉིས་ཀ་དབུ་མེད་ཀྱི་རིགས་པ་གི་དེ་གི་སྒྲུབ་པའི་ཁྱེར་འོང་ད་ཁས་ལེན་རྒྱུ་ཟིག་མ་གཏོགས་པ། དངོས་སུ་དེ་གི་བློ་གང་གི་ཡང་དེ་གི་ཟིན་ཟིན་ནི་མ་རེད། དེ་གི་སྐད་ཅིག་རེ་རེ་ཤིན་ཏུ་ནི་དེ་གི་མིག་ཤེས་འདྲ་ཟིག་དེ་ནའང་ནི་དེ་གི་སྐྱེ་གི་ཡོད་ཟེར་ནི་རེད། དེ་གི་ཟེར་ཡང་དེར་དགོས་ནི་རེད། ད་ནི་དེ་གི་ད་དོན་གི་ཐོག་ནས་དེ་ཟིན་ནི་མ་རེད། དེ་གི་བློ་འཁྲུལ་འགྱོ་ནི་རེད། དེ་གི་བློ་འཁྲུལ་སོང་ནས་བཟུང་སྟེ་དེ་གི་དེ་ཇི་ལྟ་བ་བཞིན་དུ་དེ་གི་ཟིན་ཐུབ་ནི་མ་རེད། ཟིན་ནི་མ་རེད་ཙིག་ཐམས་ཅད་པོ་ནི་སྔ་ཕྱི་ཆ་ག་དེ་གི་གཅིག་གི་ལོག་བསྡད་ཡོད་ནི་རེད། དེ་གི་མིག་ཤེས་དེ་ནི་དེ་གི་འཁྲུལ་རེ་ཁྱེར་འོང་དུས་དེ། དེའི་ཕྱིར་ན་དེ་གི་ད་འདི་ན་ད་རེས་འདི་རྡུལ་འདི་སྐད་ཅིག་ཆ་མེད་ལྟ་བུ་གཅིག་ལ་མཚོན་ནི་ཡིན་ན་སྐད་ཅིག་ཆ་མེད་དུ་ཡོད་ནི་ཡོད་ཟེར་དགོས་རེད། ཡོད་ཟེར་དགོས་སྐྱིད་པོ་ཆི་བ་རོ་ཟེར་ནི་ན་ནི་དེ་ད་རེས་དེ་རེད། འདི་དུས་འདི་ད་ལྟ་དེ་གི་ད་རེས་འདི་དུས་ཞེས་བྱ་བ་ད་དངོས་པོ་ཟིག་ཏུ་དེ་གི་ཡོད་ནི་ཡོད་རེད། དེ་མ་ར་ཇེ་ཐུང་ཇེ་ཐུང་ཇེ་ཐུང་བ་དེ་གི་ངག་གི་ཁྱེར་འོང་དུས་དེ་དེ་གི་མདོར་ན། དེ་དེ་འཕྲོ་དེ་གི་ད་ལྟ་དཔེར་ན་ལོ་ཟེར་གྱི་ཟིག་ད་དུས་ཟེར་ཡི་ད་ནི་དངོས་པོ་ཁ་ཁ་ཟིག་དེ་གི་ལྡན་མི་འདུ་བྱེད་དྲི་མེད་ཀྱང་ནི་མདོར་ན་ལོ་ཟེར་གྱི་དེ་གི་ལོ་གཅིག་གི་རིང་ང་ནི་དཔེར་ན་གང་ཟག་གཅིག་གི་ཕུང་པོ་ལྔ་བོ་དེ་ན་ནིང་དེ་རིང་གི་དུས་ཚོད་ནས་བཟུང་སྟེ་དེ་རིང་དུས་ཚོད་ཀྱི་བར་དུས་དེ་གི་གང་ཟག་གི་ཕུང་པོ་ལྔ་བོ་དེའི་ཐོག་ནས་འཇོག་གི་འདྲ་དེ་མོ་མ་གཏོགས་པ་ལོགས་སུ་དུས་འཇོག་ག་ཉན་མ་དུས་ལྡན་མི་འདུ་བྱེད་དྲི། དེ་ལྟ་བུའི་ཕུང་པོའི་ཐོག་གི་བཞག་འོང་ནི་ཡིན་ན། ད་དེའི་ཐོག་གི་ལོ་དང་ནི་དེ་གི་ཟླ་བ་ལ་སོགས་པ་མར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 ་བྱས་ཡོད་ཚོང་དེ་དེ་གི་དེ་ནང་གི་ད་ཆུང་ངུ་དེ་བས་མ་ན་བྱེད་བྱེད་ཀྱི་མེད་ཀྱི་ཟིག་ཡོད་དགོས་འདྲི་ནི་མི་ད་རྣམ་པའི་རྣམ་པ་ཀུན་ཏུ་བྱེད་གི་དུ་འདུག་ཀྱི་ཟིག་ཡོད་ནི་བཟུང་སྟེ་དེ་ལོ་ཟླ་ལ་སོགས་པ་འཇོག་ཀྱི་དུ་དེ་མི་ལག་ནི་རེད་ནི། དེའི་ཕྱིར་ན་དབུ་མེད་ཀྱི་རིགས་པ་གི་ནི་དེའི་སྐད་ཅིག་མ་ཟིག་དང་ནི་དབུ་མེད་ཀྱི་རིགས་པ་གི་ནི་དེ་གི་རྡུལ་ཆ་མེད་ཟིག་ཏུ་ནི་དེ་གི་དེ་ཁས་ལེན་དགོས་འདྲི། དེ་ལྟ་བུ་ཁས་ལེན་དགོས་འདྲི། ད་ནི་དེ་གི་དེ་ཁས་ལེན་རྒྱུ་བོ་དེ་དེ་གི་ངི་ཆ་གི་རིགས་པ་གི་ད་འཇོག་ཏུ་དཀའ་ནི་རེད། དེ་ཇི་ལྟ་བ་བཞིན་དུ་འཇོག་ཟིན་ཡིན་ན་འཇོག་དཀའ་འདྲི། ད་ནི་འོན་ཀྱང་དོན་གྱི་ཐོག་ནས་དེ་གི་མདོར་ན་ཆུང་མཐའ་ཟིག་ཏུ་དེ་གི་དེ་ཁས་ལེན་གྱི་འགྱོ་ནི་རེད། དེ་གི་དེ་དུས་ལ་ཡང་དེ་ལྟ་བུའི་ཆུང་མཐའ་ཟིག་ཡོད་དགོས་ནི་རེད་གསུངས་རེད། དེ་དེའི་ཕྱིར་ན་དེ་གི་ཆ་ཤས་མེད་གསུངས་རེད། དེ་གི་དེ་ལ་ཆ་ཤས་མེད་ཅེས་བླ་མ་མི་ཕམ་ཚང་གིས་ཡང་དམ་ཆོས་དོགས་སེལ་གྱི་ནང་དེ་གི་རྡུལ་ལ་ཆ་ཤས་མེད་པར་གསུངས་ཡོད་པ་ལྟར་དུ། དེ་གི་དེ་ཆ་ཤས་མེད་པ་ཡིན་པར་དེ་འདྲ་དུ་ཁས་ལེན་དགོས་འདྲི། ཀུན་མཁྱེན་བླ་མས་དེ་གི་ད་རེས་འདི་ན་ཡང་རྡུལ་ཆ་མེད་ད་ཤེས་པ་སྐད་ཅིག་ཆ་མེད་ཁས་བླངས་ཡོད་ཟེར་ཡི་ད་ནི་དེ་གི་དེ་དེ་མོ་རེ་ཡང་གསུངས་ཡོད་དོ། ཐ་བོ་ད་ནི་དེ་གི་བོད་པ་སྤྲུལ་སྐུའི་དབུ་མ་400པའི་འགྲེལ་བའི་ནང་དེ་དེ་མོ་ཡོད་སྣང་སྐྱེ་གི། ད་ནི་ད་ཀུན་མཁྱེན་བླ་མའི་གཞུང་གི་ནང་གི་ཅང་མ་རིག་ད་ནི་མདོར་ན་བླ་མ་མི་ཕམ་ཚང་གི་ད་རེས་དེ་གི་དམ་ཆོས་དོགས་སེལ་གི་ནང་ན་གསུངས་པ་ལྟར་དུ་རེད། དེ་དོན་གི་ཐོག་ན་དེ་གི་དབུ་མེད་ཀྱི་རིགས་པའི་དེ་ལྟ་བུ་ཟིག་ཏུ་ཁས་ལེན་དགོས་འདྲི་ནི་མི་དེ་གི་སྔ་རབས་པ་རྣམས་དང་ནི་དེ་གི་ཚབ་ཕྱི་རབས་པ་རྣམས་ཀྱིས་དེ་གི་ཟེ་ཟེ་ཟིག་ཡིན་ནི་བཟུང་སྟེ་དེ་གི་ད་དེ་གི་རྡུལ་གྱི་རྣམ་གཞག་དང་ནི་དེ་བཞིན་དུ་ད་རེས་འདིའི་བེམ་པོ་གི་རྣམ་གཞག་དང་ནི་དུས་ཀྱི་རྣམ་གཞག་ཡོངས་སུ་རྫོགས་པ་འཆོར་ནས་ནི་དེ་གི་ད་འདི་རིང་བོ་རེད་ད་ཐུང་ཐུང་རེད་ཟེར་གྱི་ཟིག་ད་དུས་ལ་རིང་ཐུང་གི་དབྱེ་བ་དང་ནི་རྡུལ་ཕྲན་ལ་དེ་གི་མང་ཉུང་དང་ཡང་ལྗིད་ལ་སོགས་པའི་དབྱེ་བ་གཏན་ནས་དེ་གི་དེ་ས་མཚམས་གཏན་ནས་མེད་པའི་དེ་གི་ལོག་འགྱོ་འདྲི་ནི། དེའི་ཕྱིར་ན་ཆ་མེད་ཁས་ལེན་དགོས་ནི་རེད་ཟེར། དེ་གི་ཆ་མེད་ཁས་ལེན་ཟེར། ཆ་མེད་ཁས་ལེན་དུས་བདེན་གྲུབ་ཀྱི་ཁས་ལེན་ནི་མི་འགྱོ། བདེན་གྲུབ་ཀྱི་ལོག་མི་འགྱོ་རྒྱུ་ནི་བདེན་གྲུབ་རེད་དགོས་མི་ཐ་སྙད་དུ་དེ་མོ་ཟིག་རེད་ཟེར་གི་འདྲི་ནི་མི། དོན་དཔྱོད་རིགས་པས་བཤད་ན་དེ་གི་ད་རེས་དེ་གི་དེ་གཅིག་ཏུ་གྲུབ་ཀྱི་རིགས་པ་ལ་སོགས་པའི་ནི་དེ་གི་ཞབས་བཟོད་ཀྱི་དེ་ལྟ་བུ་ཟིག་ཡོད་གི་ཟེར་གོ་ནི་མ་རེད་ནི། དེ་ཕྱིར་ན་སྐྱོན་ཡོད་ནི་མ་རེད། ཆ་མེད་ཁས་ལེན་རྒྱུ་དེ་ཤིན་ཏུ་ནས་ཀྱང་གལ་ཆེ་ནི་རེད་ནི་མི། དེ་གི་ད་ཆ་མེད་ཙིག་ཏུ་དེ་གི་ཁས་མ་བླངས་ནས་བཟུང་སྟེ་ཐ་སྙད་ཀྱི་རྣམ་གཞག་ཐམས་ཅད་པོ་གཏན་ནས་འཇོག་ཁ་མི་ཉན་ནི་དེ་གི་དེ་ཐོན་འོང་ནི་རེད། དེ་ཡང་ཐ་སྙད་དེ་དབུ་མའི་ཐ་སྙད་ཡིན་ན་འདྲ། སེམས་ཙམ་གྱི་ཐ་སྙད་ཡིན་ན་འདྲ། མདོ་སྡེ་གི་དེ་བྱེ་མདོའི་ཐ་སྙད་ཡིན་ན་འདྲ། སུའི་ཐ་སྙད་ཡིན་ནའང་ནི་མདོར་ན་ད་བྱེ་མདོ་འདྲ་ཟིག་དེ་ན་དེ་མྱིང་དོན་དམ་གྱི་མྱིང་བཏགས་དགོས། ད་མྱིང་ཆི་བཏགས་ན་རྣམ་པའི་དོན་གྱི་ཐོག་གཅིག་རེད། དེ་ཆ་ག་གང་གི་དབང་དུ་བྱས་ན་སུའི་ལུགས་ལ་ཡིན་ནའང་དེ་མོ་ཟིག་ཁས་ལེན་དགོས་འདྲི་ནི་མི། དེ་དབུ་མ་ཡིན་ཀྱང་ནི་དེ་དབུ་མ་ཆ་ག་དང་ནི་དེ་དབུ་མའི་ལུགས་ལ་ནི་དེ་ཞིབ་ཆ་ཡག་བཤད་དེ་ཁྱེར་འོང་ནི་ཡིན་ན་ནི་དེ་འདི་ལྟ་བུ་དེ་ཟེར་གྱི་འགྱོ་འདྲི། དེ་དེ་ཕྱིར་ན་ཆ་མེད་ཁས་ལེན་དགོས་གི་ཆ་ཤས་མེད་གསུངས་ཏེ་དེ་ལ། དེ་བར་རྒྱུན་ཡང་སྐད་ཅིག་སྐྱེས་ཙམ་ཡིན་ཏེ། རྒྱུན་ཟེར་གྱི་དེ་ཡང་སྐད་ཅིག་མང་བོ་མ་ར་དེ་གི་དེ་སྐྱེས་ད་ནོ་དེ་ལ་རྒྱུན་ཟེར་དགོས་འདྲི་ཟེར། ང་ཆ་གི་དེ་གི་འདི་ན་ད་ལྟ་རྒྱུན་ཟེར་གྱི་དེ་རྟོག་བཅས་གི་བློས་བཏགས་ནི་ཡིན་ཟེར་འདྲི། ད་རྟོག་བཅས་གི་བློས་བཏགས་ནི་ཟིག་མ་རེད་ཡ། མིག་གི་མདུན་ན་གནས་པའི་དངོས་པོ་འདི་ལ་མིག་ཡོད་པའི་དངོས་པོ་ཟིག་ཆི་འདྲ་འདྲའི་གཟབ་གཟབ་བྱས་བལྟས་བསྡད་ནི་ཡིན་ན་ད་ནི་དེ་གི་འདི་སྐད་ཅིག་མའི་རང་བཞིན་ཟིག་གཏན་ནས་མ་རེད། དངོས་སུ་འདི་ན་ཁེ་ས་རག་ས་དེ་མོ་ཡོད་གི་བཟེས་ན་ད་དེ་ཁ་སང་གི་ཉིན་བཤད་ཀྱི་འོ་དེ་རེད། དེ་ངེས་པ་མ་ང་ཆ་གི་མིག་ཤེས་དེ་གཏན་ནས་ཟིན་ནི་མ་རེད། ང་ཆ་གི་ དཔེར་ན་དེ་གི་ད་སེ་གོལ་གཅིག་གཏོགས་པའི་ཡུན་ལ་དེ་འདྲ་དེ་གི་ད་དུས་མཐའི་སྐད་ཅིག་མ། དེ་དུས་མཐའི་སྐད་ཅིག་མ་ད་རེས་དེ་གི་འདི། དུས་མཐའི་སྐད་ཅིག་མ་65ཡིན་གྱི་དེ་གི་དེ་དབང་དུ་བྱས་ཡི་ཁྱེར་འོང་ད་ནི་ད་སེ་གོལ་གཅིག་གཏོགས་པའི་ཡུན་ལ་དེ་ལྟ་བུ་ཡིས་བཞག་ཡོད་དེ་མོ་ཟིག་སེ་གོལ་གཅིག་གཏོགས་པའི་ཡུན་འདི་ངེད་ཅག་གི་སྐར་མ་ཆུ་ཚོད་ཀྱི་སྐར་མའི་སྐར་ཆུང་གཅིག་ལ་ནི་སེ་གོལ་ཕལ་ཆེར་སེ་གོལ་ལྔ་གཏོགས་དོན་དེ་གི་དེ་ཐུབ་ནི་རེད། སེ་གོལ་ལྔ་གཏོགས། སེ་གོལ་ལྔ་གཏོགས་ནི་ཡིན་ན་དེ་ལ་དེ་འདྲ་དེ་གི་དུས་མཐའི་སྐད་ཅིག་མ་དེ་གི་ད། དྲུག་ལྔ་30ཐམ་པ་ཡིན་དུས་དེ་གི་དེ་300ཡོད་དགོས་ནི་རེད། དེ་གི་དུས་མཐའི་སྐད་ཅིག་རེ་ལ་དེ་སེ་གོལ་རེ་ལ་དུས་མཐའི་སྐད་ཅིག་ད་རེས་60ཡིན་པ་དང་65ཡིན་པ་གཉིས་ཡོད་མ་ད་60ཅན་པོ་ཡིན་གྱི་དབང་དུ་བྱས་ན་300ཡོད་རེད། དེས་ན་དེ་འདྲ་དེ་གི་དེ་སྐར་མ་སྐར་ཆུང་གཅིག་ལ་དེ་གི་ད་300དེ་རིགས་བུད་སོང་ནས་བཟུང་སྟེ་མིག་གིས་ཆི་རིག་ད་ནི་སྐར་ཆུང་གཅིག་གི་ཡུན་ལ་ནི་དེ་འདྲ་དེ་གི་ད་དཔེར་ན་སྐྱེ་འགག་24བྱས་ད་ནས་བཟུང་སྟེ་ངེད་ཅག་གི་མིག་གིས་དེ་གི་དེ་གཏན་ནས་དེ་གི་དེ་རིག་ཐུབ་ནི་མ་རེད། སྔ་ཕྱི་གཉིས་གཅིག་གི་ལོག་འགྱོ་འདྲ། སྐྱེ་འགག་24བྱས་ད་འདི་ཁེ་དུས་བཤད་ད་ཡིན་ན་ངེད་ཅག་གི་དེ་གི་གློག་བརྙན་གི་ཐོག་ན་ཡོད་པའི་དེ་གི་དེའི་ཕྲ་ཁང་རེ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 ་འོ་དོན་ཐོག་ན་དེ་གི་དེ་ལྟོ་ཁྱོད་ཀྱིས་ད་མྱིའི་གཟུགས་བརྙན་ཆ་ག་དེའི་ཕྲ་ཁང་24རྒྱུག་དོན་ནི་རེད། དེ་གི་དེའི་སྐར་ཆུང་གཅིག་གི་ནང་ཕྲ་ཁང་24སྐར་ཆུང་གཅིག་གི་ཡིན་ན་རྒྱུག་ད་ནས་བཟུང་སྟེ་དེ་གི་ངེད་ཅག་གི་མིག་ལམ་ལ་ནི་དེ་གི་ཨ་ན་མ་ན་དེ་གི་དེའི་བར་གི་ནི་བར་སྟོང་ངེས་པར་དུ་ཡོད་ནི་རེད། ད་ནི་དེ་གི་ག་ལེ་འཁོར་ག་བཞུགས་ན་བར་སྟོང་ཆ་ག་ཤིན་ཏུ་ནས་ཀྱང་སྔོན་མོ་ཟིག་དེ་ནི་རེད། ད་24དེ་མོ་ཟིག་གི་ཡིན་ན་རྒྱུག་ད་འདི་དེ་བར་སྟོང་གཏན་མེད་གི་ལོག་གི་ད་ནི་མྱི་ངོ་མ་ད་འདྲ་འདྲ། དེ་དཔེར་ན་གློག་བརྙན་གི་ནང་ཤར་བའི་རི་ཧ་དེ། ད་མྱིག་གི་ཆི་འདྲ་འདྲ་གཟབ་གཟབ་ཅིག་བལྟས་ནས་ན་ད་ནི་རི་ངོ་མ་འདྲ་མ་གཏོགས་པ་སྐྱེ་འཇིག་ཟིག་གཏན་ནས་བྱེད་དགོས་ཀྱི་མངོན་ནི་མ་རེད། དེ་བལྟས་ན་ངེད་ཅག་གི་ད་རེས་རགས་པ་ཟིག་གི་དབང་དུ་བྱས་ན་ད་སྐར་མ་གཅིག་གི་ཡུན་སྐར་ཆུང་སྐར་ཆུང་ཟིག་འགྲོ། སྐར་ཆུང་ཞིག་གི་ཡུན་ལ་དེ་གི་ད་རེས་སྐྱེ་འགག་300བྱེད་དོན་གི་ཡོད་རེད། ད་དེ་ཡང་དེ་གི་300ཟིག་གི་དེ་ཡང་བཅོམ་ལྡན་འདས་གདུལ་བྱའི་བསམ་པ་ལ་ལྟོས་པའི་རགས་པ་ཟིག་རེད་ནི་མི་དོན་གི་དོ་300ཟིག་ག་ལ་ཚད་དེ་གི་དེ་ཁྲི་འབུམ་སྟོང་ཟིག་ག་ད་ནི་དེ་གི་རྒྱུག་རྒྱུ་རེད། དེ་དེའི་ཕྱིར་ན་ངེད་ཅག་གི་མིག་ཙམ་ཟིག་ལ། ཅང་དེ་གི་ད་རེས་དེ་ངེས་བཟུང་ནི་མ་རེད། དེའི་ཕྱིར་ན་ནི་དེ་གི་ངེད་ཅག་གི་མིག་གི་ད་རྒྱུན་ཟེར་ཡི་ཁ་ཁ་ཅང་ཟེར་ཅིག་ད་རྡུལ་ཟེར་ཡི་ཁ་ཁ་ཅང་མི་རིག་གི། སྐྲ་འཕྲག་གི་དངོས་པོ་འདི་རིགས་འདི་གི་ད་ནི་འདིར་རྒྱུན་རེད། དེ་གི་འདི་ཡང་དེ་གི་དེ་ཡང་རྒྱུན་ཡང་སྐད་ཅིག་སྐྱེས་ཙམ་ཡིན་གསུངས་རེད། རྡུལ་དང་སྐད་ཅིག་མི་མཚུངས་པས། མི་མཚུངས་པས་དེ་གི་གསུམ་པ་ཉིད་ལ་ལྡོག་པ་ཡིན་ཟེར། ད་རྡུལ་དང་ནི་དེ་གི་སྐད་ཅིག་གཉིས་ཀ་དེ། དེ་མཚུངས་ནི་མ་རེད། དེ་གི་རྡུལ་འདྲ་ཟིག་སྟེང་ན་གང་ལྟར་ཡང་ཅིག་ཅར་དུ་གཅིག་དེ་གི་མ་ཚོགས་ན་ཉན་ནི་མ་རེད། ཅིག་ཅར་དུ་དེ་གི་ཚོགས་དགོས་ནི་བཟུང་སྟེ། ཅིག་ཅར་དུ་ཚོགས་ཁྱེར་འོང་དུས་དེ་གི་དེ། ཅིག་ཅར་དུ་ཚོགས་དུས་དེ་ཡར་དེ་གི་འདི་རྩོམ་རྒྱུ་ཡོད་ནི་རེད་གསུངས་རེད། དེ་གི་ད་རྩོམ་དགོས། ཅིག་ཅར་དུ་དེ་གི་དེ་ཚོགས་དུས་དེ་དེ་གི་རྩོམ་རྡུལ་ཕྲན་འདི་ཡར་དེ་གི་རྩོམ་དགོས་འདྲི། དེའི་ཕྱིར་ན་ཁྱབ་བྱེད་གི་ལོག་ཁྱེར་འོང་ནི་རེད་གསུངས། དེའི་འདྲ་ཟིག་སྟེང་ན་དེ་གི་ད་རེས་དེ་སྐད་ཅིག་སྔ་ཕྱི་ཐམས་ཅད་པོ་ནི་དེ་ལྟ་བུ་ཞིག་ཡོང་དུས་དེ། ཅིག་ཅར་དུ་ནི་དེ་གི་དེ་སྐོར་གྱི་མོ་བརྩིས་ན་ད་ལྟར་སྔན་ཆད་བཤད་ཚར་ད་ཡིན་ན་དེ་གི་དེ་དུས་གསུམ་ཅིག་ཅར་མི་སྲིད། མི་སྲིད་པའི་ཕྱིར་ན་ནི་ད་ལྟའི་སྐད་ཅིག་ཆ་མེད་ཡིན་ཟེར་བོ་དེ་འདྲ་རེད། དེ་གི་མི་མཚུངས་པའི་ཕྱིར་ན། དེ་གསུམ་པ་ཉིད་ལ་ལྡོག་པ་དེ་དེ་གི་དེ་འཐད་ནི་རེད་གསུངས་རེད། དེ་གི་གསུམ་པ་ཉིད་ལ་ལྡོག་པ་དེ་འཐད་ཟིན། དེ་དེ་གི་ད་དེ་ཡིན་ན་ཡང་དེ་གི་འདྲ་འདྲ་རེད། དེ་གི་རིགས་གཏེར་གི་རང་འགྲེལ་ནང་གསུངས་པ་ཀུན་ན་དེ་གི་ཕྱོགས་ཀྱི་དེ་གི་རྟགས་ནི་ཡིན་ན་དེ་གི་དེ་ཤེས་པ་དང་ནི་དེ་གཉིས་ཀའང་ཁྱབ་བྱེད་གི་ལོག་དེ་འདྲ་དེ་གི་དུས་ཀྱི་དབང་དུ་བྱས་ན་གཉིས་ཀའང་ཆ་མེད་གི་ལོག་འགྱོ་འདྲ་ཟེར། དེ་དེ་མོ་རྫས་འདྲེས་དང་ནི་དེ་གི་ད་དུ་དོན་དམ་དཔྱོད་བྱེད་ཀྱི་རིགས་པ་བཤད་ཀྱང་ན་གང་གི་ཡང་དེ་འདྲའི་ས་ཟིན་ནི་ཟིག་ཡོད་ནི་མ་རེད། དོན་དམ་དཔྱོད་བྱེད་ཀྱི་རིགས་པ་གི་མ་བཤད་དུས་དེ་འདྲའི་དེ་གི་ཐ་སྙད་ཙམ་ཟིག་གི་དེ་གི་སྟེང་ནས་དོན་དམ་ཟེར་ན་དབུ་མའི་དོན་དམ་ཟེར། དེ་གི་མ་བཤད་ནས་བཟུང་སྟེ་གང་ཡིན་ན་རྡུལ་ཡང་ནི་དེ་གི་དེ་ད་རེས་དེ་ཆ་མེད་དུ་ནི་དབུ་མེད་ཀྱི་རིགས་པས་དེ་གི་གྲུབ་ནི་རེད། དེ་སྐད་ཅིག་ཡང་ནི་དེ་གི་དབུ་མེད་ཀྱི་རིགས་པས་གྲུབ་འདྲེས་དང་ནི་ད་འདི་ན་རྡུལ་དང་ནི་གཉིས་ཀ་རྣམ་པ་ཀུན་ཏུ་ཁྱད་ཆོས་ཙིག་བྱེད་གི་འདུག་སྐྱེ་བོ་དེ་སེམས་ཙམ་པའི་ལུགས་རེད། དེ་གི་གསུམ་པ་ཉིད་ལ་ལྡོག་པ་ཡིན་གསུངས་རེད། དེ་གི་གྲང་རེག་ནུས་པ་ཐོགས་མེད་ད་དེ་བསྟན་བཅོས་དུ་རྩོད་པ་གཅིག་རེད། ད་རྒྱུ་ནུས་པ་ཐོགས་མེད་ལ་བརྟག་པའི་རྩོད་པ་རེད། གྲང་རེག་ནུས་པ་ཐོགས་མེད་དེ། ནུས་ཅན་སྐྱེད་དམ་ནུས་མེད་སྐྱེད་གསུངས་རེད། གཉིས་ཀ་ལྟར་ཡང་ཚ་རེག་ལ་དགོས་ནུས་མེད་པར་འགྱུར་ཞེ་ན་ཟེར་རེད། ད་གྲང་རེག་སྐད་ཅིག་དེ་གི་དེ་དང་པོ་དེ་ཉེར་ལེན་གྱི་རྒྱུ་རེད། དེའི་དེ་གི་དེ་ནུས་པ་ཐོགས་མེད་ཟེར་དུས་དེ་གི་རྒྱུ་ཚོགས་པ་ཐ་མའི་དེ་གི་དེ་དེ་གི་རྒྱུ་དེ་ལ་ད་མ་ཚང་མེད་རྒྱུ། མ་ཚང་མེད་རྒྱུ་ཟེར་ནི་རེད། དེ་གི་དེའི་མ་ཚང་མེད་པའི་རྒྱུ་དེ་གི་ནི་འབྲས་བུ་སྐད་ཅིག་གཉིས་པའི་གནས་སྐབས་ན་ནི་དེ་གི་སྐྱེ་ཀྱང་རྒྱུ་བོ་དེ། རང་གི་འབྲས་བུ་སྐད་ཅིག་གཉིས་པ་ཅན་པོ་དེ། ད་རེས་ཕྱི་མ་སྐྱེད་ཐུབ་ནི་ཟིག་ཏུ་དེ་གི་སྐྱེད་ཀྱང་ནི་རེད། ད་སྐྱེད་མི་ཐུབ་ནི་ཟིག་ཏུ་དེ་གི་དེ་སྐྱེད་ཀྱང་ནི་རེད་ཟེར། དེ་ཟེར་རེད་དེ། སྐྱེད་ཐུབ་ནི་ཟིག་སྐྱེད་ནི་རེད། ད་སྐྱེད་མི་ཐུབ་ནི་ཟིག་དེ་གི་དེ་སྐྱེད་ནི་རེད་ཟེར། དཔེར་ན་དེ་གི་མ་གི་ནི་དེ་གི་ད་བུ་མོ་སྐྱེད་ཀྱང་ནི་ན་མོ་གཤམ་ཟིག་སྐྱེད་ནི་རེད། ད་མོ་གཤམ་མ་ཡིན་པའི་བུ་སྐྱེད་ཀྱི་ཡོད་པའི་ནུས་པ་ཅན་ཟིག་སྐྱེད་ནི་རེད། གང་ཅན་པོ་སྐྱེད་ནི་རེད་ཟེར་ཀྱང་དེ་ཟེར་ནི་འདྲ་ཟིག་དེ་གི་ད་གྲང་རེག་ནུས་པ་ཐོགས་མེད་དེ་ནི་སྐད་ཅིག་གཉིས་པའི་ཉེར་ལེན། འོ་ད་ནུས་ཅན་དེ་ཙམ་ནུས་མེད། གཉིས་ཀ་ལྟར་ཡང་དེ་གཉིས་ཀ་ལྟར་ཡང་ཚ་རེག་ལ་དགོས་ནུས་མེད་པར་འགྱུར་ཞེ་ན་ཟེར་འདྲེ། ད་གཉིས་ཀ་ལྟར་ཡང་ཚ་རེག་ལ་དགོས་ནུས་མེད་པར་འགྱུར་ཟེར་གྱི་དེ། ད་གལ་ཏེ་དེ་གི་དེ་ནུས་ཅན་ཟིག་ཏུ་དེ་གི་སྐྱེད་ནི་ཡིན་ན་ནི། དེ་ནུས་པ་ཅན་ཡིན་ནི་རེད་ནི། ནུས་པ་ཅན་ཡིན་བཟུང་སྟེ་དེའི་དེ་གི་སྐད་ཅིག་ཕྱི་མའི་འབྲས་བུ་དེ་ངེས་པར་དུ་སྐྱེ་ནི་རེད། ཆི་རེད་ཟེར་ན། མ་ཚང་མེད་རྒྱུ་དེ་ལ་ནི་འབྲས་བུ་གང་གིས་ལྡོག་པར་འགྱུར་ཟེར་ཏེ། ད་རེས་སྐད་ཅིག་དང་པོ་ནི་རང་གི་ཕྱི་ལོགས་སུ་བྱུང་བའི་སྐད་ཅིག་གཉིས་པ་དེ་ནུས་པ་ཅན་ཟིག་སྐྱེས་ད་ནི་མ་རེད་ད། ད་སྐད་ཅིག་གཉིས་པ་དེ་ནུས་པ་ཅན་ཡིན་ནི་བཟུང་སྟེ། དེ་ནུས་པ་ཅན་གི་དེ་གི་རྒྱུ་ཚོགས་པའི་ཐ་མ། རྒྱུ་ཚོགས་པ་ཐ་མའི་དེ་འདྲ་དེ་གི་དེ་འབྲས་བུ་ནུས་པ་མ་ཟད་ད་ནི། ད་རེས་རྒྱུ་ནུས་པ་ཅན་ཡིན་པའི་ཕྱིར་ན་ངེས་པར་དུ་དེ་གི་དེའི་ཕྱི་མ་དེ་ནི་དེ་གི་སྐྱེ་འོང་ནི་རེད་ཟེར། དེའི་ཕྱི་མ་དེ་ནི་དེ་གི་སྐྱེ་འོང་ནི་རེད་ནི་དེ། དེའི་ཕྱི་མ་དེ་དེ་གི་སྐྱེས་པའི་ཕྱིར་ན་ནི་དེ་གི་ད་དེ་ལ་ཚ་རེག་གིས་གང་བྱེད་ཐུབ་ནི་མ་རེད། དེ་ཡང་དེའི་ཕྱི་མ་གི་ཡང་དེའི་ཕྱི་མ་དེ་རིགས་སྐྱེ། དེ་རིགས་སྐྱེས་སོང་ནས་བཟུང་སྟེ་ཚ་རེག་གིས་དེ་ལ་དེ་གི་ད་འཇོམས་ཐུབ་ནི་མ་རེད། དེ་གི་ཚ་རེག་གིས་དེ་ལ་བྱ་བ་གང་བྱེད་མི་ཐུབ་པར་ཐལ་བའི་སྐྱོན་ཡོད་གི་གསུངས་རེད། དེ་གལ་ཏེ་དེ་འདྲ་དེ་གི་སྐད་ཅིག་གཉིས་པ་ཅན། སྐད་ཅིག་དང་པོ་དེ་ནི་རང་གི་ཕྱི་ལོགས་སུ་བྱུང་བའི་སྐད་ཅིག་གཉིས་པ་དེ་ནི་ནུས་པ་མེད་ཚ་ཟིག་ཏུ་སྐྱེ་འོང་ནི་ཡིན་ན་ནི། དེ་ནུས་པ་མེད་ནི་རེད་ནི། དེ་ཟིག་གི་སྐད་ཅིག་གཉིས་པ་དེ་ཚོ་སྐྱེས་ཚར་ནི་རེད། དཔེར་ན་ནི་ད་རེས་མ་དང་ནི་དེ་མ་གི་ནི་དེ་གི་མོ་གཤམ་ཟིག་སྐྱེ་འོང་ནི་ཡིན་ན། ད་མོ་གཤམ་དེ་ནི་དེ་གི་དེ་ཕན་ཆད་གི་བུ་སྐྱེས་ནི་མ་རེད། དེ་ཕན་ཆད་གི་དེ་གི་རྒྱུད་པ་ཅང་ཡོད་ནི་མ་རེད། དེ་འདྲ་ཟིག་རེད། དེ་གི་དེ་ཡིན་ཟིག་གི་ཚ་རེག་གིས་ཅང་འཇོམས་མི་དགོས་ཨ་ཟེར། དེ་ན་དགོས་ནི་གཉིས་ཀ་ད་རང་ནི་དེ་གི་དགོས་ནི་མ་གི་ཟེར། དེ་རྩོད་པ་དེ་ལྟ་བུ་ཟིག་བྱེད་ཚུལ་དེ་གི་ད་སྐད་ཅིག་གཉིས་ཞེ་ན་གསུངས་རེད། ད་གྲང་རེག་ནུས་པ་ཐོགས་མེད་དེ། སྐད་ཅིག་གཉིས་པའི་ཉེར་ལེན་ཡིན་གསུངས་རེད། ད་འདི་གི་རྒྱུ་དེ་ལ་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་པའི་རྒྱུ་ཟེར་གཉིས་ཡོད་ནི་རེད། དེས་ན་གྲང་རེག་སྐད་ཅིག་དང་པོ་དེ་གི་གྲང་རེག་སྐད་ཅིག་གཉིས་པ་དེ་ནི་དེ་གི་དེ་སྐྱེ་ནི་རེད། དེ་ཉེར་ལེན་གྱི་རྒྱུ་རེད། དེ་གྲང་རེག་ཙམ་ཟིག་སྐྱེ་འདྲ་རྒྱུའི་ངོ་བོ་ལ་ཕན་འདོགས་པ་རེད། དེ་ངེས་པར་དུ་དེ་གི་སྐྱེ་ནི་རེད་གསུངས་རེད། རྒྱུ་ཚོགས་པ་ཐ་མའི་རྒྱུ་ཡིན་པའི་ཕྱིར་ན་དེ་ངེས་པར་དུ་དེ་གི་སྐྱེ་འདྲ། ད་ནི་འོན་ཀྱང་དེ་འདྲ་དེ་གི་དེ་ཡང་དེ་གི་འབྲས་བུ་དེ་ནི་ནུས་པ་ཡོད་ཚ་ཟིག་སྐྱེ་ནི་རེད། ད་འབྲས་བུ་དེ་ནུས་པ་མེད་ཚ་ཟིག་སྐྱེ་ནི་རེད་ཟེར་ནི་ན་དེ་མཐའ་གཅིག་ཏུ་ངེས་པ་ཡོད་ནི་མ་རེད་གསུངས་རེད། ལྷན་ཅིག་བྱེད་རྐྱེན་གང་དང་གང་འཕྲད་པ་དེ་ཡི་འབྲས་བུ་འབྱིན་ཟེར་ཡི་ད་ནི་ད། ལྷན་ཅིག་བྱེད་རྐྱེན་གང་དང་གང་འཕྲད་པའི་དེའི་སྟོབས་ཀྱིས་འབྲས་བུ་འབྱིན་རེད། དེ་ལྷན་ཅིག་བྱེད་རྐྱེན་དེ་གི་གྲང་རེག་མ་གཏོགས་པ་དེ་གི་ཚ་རེག་དང་མ་འཕྲད་ནི་ཡིན་ན་ནི། གཉིས་པ་དེ་ཡང་ཕྱི་མ་སྐྱེ་བྱེད་ཀྱི་ནུས་པ་ཅན་ཟིག་སྐྱེ་རྒྱུ་རེད། དེ་གི་དེ་ཡིན་ན་ནི་ད་རུང་མ་ར་རིགས་རྒྱུན་མང་བོ་དེ་གི་སྐྱེ་དེ་ཁྱེར་འོང་རེད། དེ་གལ་ཏེ་དེ་གི་ད་ལྷན་ཅིག་དེ་གྲང་རེག་འདྲ་ཟིག་ལྷན་ཅིག་བྱེད་པའི་རྐྱེན་གྲང་རེག་ཚ་རེག་འདྲ་ཟིག་འཕྲད་དོན་རྒྱུ་ཟིག་དེ་ཡིན་ན་ནི། ད་སྐད་ཅིག་གཉིས་པ་དེ་ཙམ་ངོ་བོ་ཙམ་ཟིག་སྐྱེ་རེད། ད་ནི་དེ་གི་དེའི་འབྲས་བུ་དེ་ནི་དེ་གི་སྐྱེ་ཐུབ་ནི་མ་རེད་ནི། དེའི་འབྲས་བུ་སྐྱེ་བྱེད་ཀྱི་ནུས་པ་ཅན་ཟིག་ཡིན་ནི་མ་རེད་ནི། དེ་གི་དེའི་རྒྱུན་ཆད་འགྱོ་རེད། མཐའ་གཅིག་ཏུ་ངེས་པ་ཅང་ཡོད་ནི་མ་རེད། དེ་གི་དེ་ལྷན་ཅིག་བྱེད་རྐྱེན་ལ་ནི་དེ་གི་དེ་ལྟོས་དགོས་རེད། ལྷན་ཅིག་བྱེད་རྐྱེན་ལ་ལྟོས་དགོས་རེད་གསུངས་རེད་ད། མདོར་ན་རྒྱུ་རང་གི་དེ་འདྲ་དེ་ངོ་བོ་ཙམ་ཟིག་སྐྱེད་པར་བྱེད་པ་དེར་རྣམ་པ་ཀུན་ཏུ་དེ་གི་དེ་ཉེར་ལེན་གྱི་རྒྱུ་དེ་སྐྱེ་རེད། ད་ནི་དེ་བཟང་ང་ཡིན་དང་ངན་པ། མཛེས་པ་དང་མི་མཛེས་པ། ད་དེ་བཞིན་དུ་ནི་དེ་འདྲ་ནུས་པ་ཡོད་ཚ་དང་མེད་ཚ་ལ་སོགས་པའི་ཁྱད་པར་གྱིས་དེ་འདྲ་དེ་གི་དེ་ལེགས་བྱས་ཁ་ཚང་བོ་དེ་ནི་དེ་གི་ལྷན་ཅིག་བྱེད་རྐྱེན་གྱིས་འཇོག་དགོས་རེད། འབྲས་བུའི་ཐོག་ན་ཡོད་པའི་ཁྱད་པར་གྱི་ལེགས། འབྲས་བུ་ལ་ཁྱད་པར་གྱི་ལེགས་བྱས་འཇོག་བྱེད་དེ་འདྲ་དེ་གི་ལྷན་ཅིག་བྱེད་རྐྱེན་རེད། དེ་གི་དེ་འབྲས་བུ་ལ་ངོ་བོ་ཙམ་གྱི་དབང་དུ་བྱས་པའི་དེ་གི་དེ་ལེགས་བྱས་འཇོག་བྱེད་དེ་ནི་དེ་གི་དེ་ཉེར་ལེན་གྱི་རྒྱུ་ཟེར་རེད་ནི། དེ་གི་ད་ནུས་པ་ཨེ་ཡོད་མི་ཡོད་མཐའ་གཅིག་ཏུ་བྱ་དགོས་ནི་མ་རེད་གསུངས་རེད། དེ་གི་དེ་འཕྲད་པ་དེ་ཡི་འབྲས་བུ་འབྱིན་གསུངས། དེ་གཉིས་ཀ་དེ་གི་ད་རེས་འདིའི་དོན་འགལ་ལ་ནི་དེ་གི་རྩོད་པ་བྱས་ནོ་རེད། ད་བློ་འགལ་ལ་རྩོད་པ་བྱས་རེད། སྤང་བྱའི་ངོ་བོའམ་ས་བོན་སྤངས། གཉིས་ཀ་ལྟར་ཡང་མི་འཐད་ཟེར་བཞིན་རེད་ཡ། ངེས་པ་སྐྱེས་པས་སྒྲོ་འདོགས་བྱས། མི་སྐྱེ་བ་ནི་ཟེར་ད་རེས་གང་ན་བཤད་ད། ངེས་པ་གི་སྒྲོ་འདོགས་གི་ནི་དེ་གི་ངོ་བོ་དེ་ནི་དེ་གི་འཇོམས་པར་བྱེད་ནི་རེད། ད་སྒྲོ་འདོགས་གི་ས་བོན་འཇོམས་པར་བྱེད་ནི་རེད་ཟེར། གཉིས་ཀ་ལྟར་ཡང་མི་འཐད་གི་ཟེར། ཆི་བ་མི་འཐད་ནི་རེད་ཟེར་ན། གལ་ཏེ་དེ་གི་སྒྲོ་འདོགས་གི་ངོ་བོ་ཟེར་གྱི་དེ་འདིའི་སྐབས་སུ་སྒྲོ་འདོགས་མངོན་གྱུར་བ་དེ་ལ་ཟེར་བ་རེད། དཔེར་ན་ཀ་བ་རྟག་པ་ཡིན་ནོ་སྙམ་པའི་དེ་གི་སྒྲོ་འདོགས་མངོན་གྱུར་བ་དེ། དེའི་ཀ་བ་རྟག་པ་ཡིན་ནོ་སྙམ་པའི་སྒྲོ་འདོགས་མངོན་གྱུར་བ་ཙམ་ཟིག་དེ་གི་སྤང་བར་བྱེད་པ་ལ་ནི་དེ་ཚད་མ་ཟིག་ཅང་མི་དགོས་ཟེར། དེ་ཆི་བ་རེད་ཟེར་ནས་ན། དེ་གི་རྣམ་རྟོག་གཞན་དག་གཡེང་བའི་གནས་སྐབས་ནའང་དེ་ཙམ་ཟིག་དེ་གཡེང་བའི་བློ་དེ་གི་སྤང་རྒྱུ་རེད། དཔེར་ན་ཀ་བ་རྟག་པ་ཡིན་ནོ་སྙམ་པའི་རྣམ་རྟོག་དེ་ནི་དེ་གི་ད་འགྲོ་བར་བྱའོ་སྙམ་པ་དང་། ཉལ་བར་བྱའོ་སྙམ་པ་དང་། བཟའ་བར་བྱའོ་སྙམ་པ་ལ་སོགས་པའི་རྣམ་རྟོག་གཞན་ཟིག་བློ་རྒྱུད་ལ་སྐྱེས་དུས་དེ། དེ་ལྟ་བུའི་དེ་གི་རྣམ་རྟོག་དེ་ནི་དེ་གི་དེ་མངོན་གྱུར་ཆ་ག་རྟོག་གཉིས་ཅིག་ཅར་མེད་པའི་སྟོབས་ཀྱིས་ནི་དེ་གི་སྐྱེ་ནི་མ་རེད། དེ་དེ་ཙམ་ཟིག་ག་ཟེར་ནི་ཡིན་ན་ཅང་སྤང་གཉེན་ཟིག་མི་དགོས་པ། དེ་གི་ཚད་མ་ཟིག་གི་དེ་གི་ངེས་པ་ཟིག་གི་སྤང་གི་འདུག་མི་དགོས་པར་ཐལ་བའི་སྐྱོན་ཡོད་གི་གསུངས་རེད། ངོ་བོ་ཙམ་ཟིག་སྤང་ནི། གལ་ཏེ་ས་བོན་སྤང་ནི་ཟིག་གི་མྱིང་ང་དེ་གི་དེ་ད་རེས་འདི་བློ་འགལ་ཟེར་ནི་རེད་ཟེར་ན། དེ་གི་ས་བོན་ནི་སྤང་མི་ཐུབ་གི་ཟེར། དེ་གི་སོ་སོའི་སྐྱེ་བོའི་བློ་ཆ་ག་གི་ས་བོན་སྤང་ཐུབ་ནི་མ་རེད་ཟེར་ཡི་ད་ནི། ད་དེ་ལྟ་བུའི་རྩོད་པ་གཉིས་བཀོད་ནི་རེད། རྩོད་པ་གཉིས་བཀོད་དུས་དེ་གི་དེ་ངེས་པའི་སྒྲོ་ད་རེས་འདི། གཉིས་ཀ་ལྟར་ཡང་མི་འཐད་ཟེར་ཟེར། ད་དེ་ལ་ལན་རེད། དེ་གི་ས་བོན་སྤང་བའི་གཉེན་པོ་ཡང་ཡོད་གསུངས་རེད། ད་དེ་གི་གཉེན་པོ་ཡིན་ན་ས་བོན་སྤང་བའི་ཁྱབ་པ་ཡོད་ནི་མ་རེད། ད་ནི་དེ་གི་ད་ད་ལྟ་བདག་མེད་དོན་སྤྱིའི་སྒོ་ནས་རྟོགས། དུས་ཡུན་རིང་བོའི་བར་དུ་དེ་གི་གོམས་པའི་གནས་སྐབས་ན། དཔེར་ན་རྒྱུན་ཞུགས་ཀྱི་ནི་དེ་གི་དེ་འབྲས་བུ་དང་ནི་ཐེག་ཆེན་གྱི་མཐོང་ལམ་ལྟ་བུ་ཐོབ་པའི་གནས་སྐབས་ན། དེ་དེ་གི་ས་བོན་སྤང་བ་དེ་མོ་ཡང་ཡོད་རེད། དེ་ཡང་སྔ་ཆད་ཀྱི་ནི་དེ་གི་བདག་མེད་རྟོགས་པའི་དེ་གི་ནུས་ཤེས་དེ་གི་བློ་འགལ་གྱི་ནི་དེ་གི་ནུས་པ་རེད་ནི། དེའི་ཕྱིར་ན་ནི་དེ་གི་ས་བོན་སྤང་ནི་ཡང་ཡོད་རེད་གསུངས་རེད། དེ་འཕྲོ་ས་བོན་མ་ཡིན་པའི་ནི་དེ་གི་དེ་མངོན་གྱུར་སྤང་ནི་ཆ་ག་ད་དེ་གི་དེ་ ད་རེས་འདི་མངོན་གྱུར་ཙམ་ཟིག་ཏུ་སྤངས་ན་དགོས་པ་ཆེ་བོ་ཟིག་མེད་གི་ཟེར་ནི་ན། དེ་ཡང་ཁྱད་པར་ཡོད་རེད་གསུངས་རེད། ད་དཔེར་ན་རྣམ་རྟོག་དངོས་གཞི་ཟིག་སྐྱེས་མེད་ཁ་ཅིག་ད་དེ་གི་རང་ང་རྣམ་རྟོག་རེ་ཞིག་དེ་གི་དེ་མངོན་གྱུར་བ་མ་སྐྱེས་ནི་ཙམ་ཟིག་གི་ཁྱད་པར་ཡོད་ནི་མ། དཔེར་ན་ད་བསྐལ་པ་རྟག་པ་ཡིན་ནོ་སྙམ་པའི་དུས་དེ་མ་ཐག་ཏུ་དེ་གི་དེ་འགྲོ་བར་བྱའོ་སྙམ་པའི་བློ་ཟིག་སྐྱེས་ཁ་ཅིག་ད་དེའི་བློ་དེ་འགག་དུས་དེ་གི་བསྐལ་པ་ལ་བློ་ཁ་ཕྱོགས་པ་ཙམ་གྱིས་ནི། བསྐལ་པ་རྟག་མི་རྟག་ལ་བློ་ཁ་ཕྱོགས་པ་ཙམ་གྱིས་སྔ་ཆོས་ཀྱི་རྟག་འཛིན་འདི་སར་སྐྱེས་ཁྱེར་འོང་རེད་ནི། དེ་དུས་ཕྱིར་ན་དེ་ལྟ་བུའི་རྟག་པའི་འཛིན་པ་ནི་དག་སྒྲོ་འདོགས་བཅད་མེད་འདྲེ་ནམ་ཡིན་ན་སྐྱེས་མ་རག་པ་ཡི་བསྡད་ཀྱི་ཡོད་རེད། དེ་མོ་ཟིག་རེད། དེ་འཕྲོ་ངེས་པ་སྐྱེས་ཚར་ནས་བཟུང་སྟེ་བདེན་གི་ས་བོན་མི་སྤང་གི་ད་ནི་དེ་ལྟ་བུའི་དག་དེ། སྒྲོ་འདོགས་མངོན་གྱུར་བ་དེ་ནི་དག་ཐམ་གོང་ན་བཤད་པ་བཞིན་དུ་ནི་དག་ད་ཆེད་དུ་སྐྱེར་བཅུག་ན་ཡང་དག་དེ་སྐྱེ་ནི་མ་རེད། དག་དེ་དུས་ཕྱིར་ན་ནི་དག་ཁྱད་པར་རང་ང་གཡེང་སོང་ནི་ཙམ་ཟིག་ད་ཁྱད་པར་གཏན་ནས་དག་ཆེ་ནི་རེད་གསུངས་རེད། དག་ད་རང་ང་གཡེང་སོང་ནི་ཙམ་ཟིག་དག་ད་རེས་དག་འདི་རྐྱེན་མ་ཚང་བའི་སྟོབས་ཀྱིས་ནི་རེ་ཞིག་མ་སྐྱེས་ནི་ཙམ་ཟིག་རེད། དག་ད་ནི་དག་དེ་ད་ས་བོན་འདི་ངེས་པ་སྐྱེས་ཁྱེར་འོང་ད་ནི་དག་འདི་སྒྲོ་འདོགས་བཅོམ་ད་ནི་འོ་གཉིས་ཀ་ཁྱད་པར་དེ་ལྟ་བུ་ཟིག་གི་ནི་དེ་དུས་ཕྱིར་ན་གཉིས་ཀ་ལྟར་དུ་ཡང་ནི་དག་འཐད་ནི་རེད་གསུངས། ངེས་པའི་སྒྲོ་འདོགས་གཉིས་ཀ་མིན་གསུངས། དེ་འབྲེལ་བ་བཞིན་དུ་དེ་བརྫིས་འདྲེ། ད་འདི་མན་ཆད་ཀྱི་འབྲེལ་བ་ངེས་བྱེད་ཀྱི་ཚད་མ་བཤད་འདྲེ། འབྲེལ་བ་བཞིན་དུ་འགལ་བ་ཡང་དངོས་པོའི་དོན་ལ་གྲུབ་པ་མེད་གསུངས་འདྲེ། འགལ་བ་དེ་ནི་དོན་ལ་ཡོད་དགོས་འོ། དེ་འདྲ་དེ་དངོས་སུ་དོན་ངོ་མ་འཕྲད་དེ་ཁྱེར་འོང་ད་ནི་དེ་ད་རེས་ཚ་རེག་དང་གྲང་རེག་གཉིས་ཀ་ནི་དེ་ཐོ་ཟིག་ཐུག་གི་ཁྱེར་འོང་ད་ནི་དེའི་འཕྲོ་དེ་དེ་ཚ་རེག་གི་གྲང་རེག་དེ་ནི་མེད་ཀྱིས་ད་ནི་རེད་ནི་དེ་དེ་ཟིག་གི་ད། དེ་མོ་ཟིག་གི་མྱིང་འདྲ་དངོས་སུ་དོན་རང་མཚན་གྱི་ཐོག་ན་ཡོད་ཟེར་འུར་དགོས་ནི་མི། དེ་མོ་ཟིག་གི་ཐོག་དོན་རང་མཚན་གྱི་ཐོག་ན་ཡོད་མི་ཟེར་ན། དེ་འདྲ་ན་དོན་རང་མཚན་གྱི་ཐོག་ཡོད་དེ་ཟེར་གྱི་ཟིག་འདྲ་ཅང་འཇོག་ཀྱི་ལག་གི་ཟེར་ནི་ཡིན་ན། དེ་དུ་ཐམ་གི་དེ་རེ་ཞིབ་གི་བསམ་བློ་ཐོངས་ད་ནི་དེ་གི་ད། ད་རེས་འདི། དང་པོ་ཚ་རེག་དང་གྲང་རེག་གཉིས་ཀ་དེ་གི་འཕྲད་ད་ན་ཟེར་འདྲི་དེ་འདྲ། དེ་གཉིས་ཀ་ནི་དེ་གི་འགལ་བ་རེད་ཟེར་སག་གཅིག་གི་ཟེར་བོ་ནི་མ། དེ་གཉིས་འགལ་བ་མ་རེད། དེ་གི་གཅིག་གི་གཅིག་ག་ཅང་བྱས་ཡང་ཡོད་ནི་མ། ཕན་ན་བཏགས་ཡོད་ནི་མ། གནོད་པ་བསྐྱལ་ཡོད་ནི་མ་རེད། ཅི་ཡང་བྱས་ཡོད་ནི་མ་རེད། འགལ་བ་ཡང་དེ་གཉིས་ཀ་མ་རེད། དེ་དེ་ཟིག་གི་དེ་གཉིས་ཀའི་ཐོག་ནས་ཀྱང་འགལ་འབྲེལ་བཤད་དོན་མེད་གི། བདེན་གི་འཕྲད་ནི་རེད། ད་ནི་དེ་བྱ་བ་ཅང་མ་བྱས་ཟིག་འགལ་འབྲེལ་ར་མ་རེད། ཧ་ར་སྐྱུར་ཞོག་དེ་དེ་ཟིག་གི་ད་གང་རེད་ཟེར་དུས་དེ་གི་ད་རེད་དེ། ད་རེས་སྐད་ཅིག་དང་པོ་ན་ནི་ཡོད་ཀྱི་དེ་གི་ཚ་རེག་ཅན་པོ་དེ་ད་འཕྲད་སོང་བ་ནི་དེ་ཟིག་གི་ད་སྐད་ཅིག་གཉིས་པ་འདི་ནུས་པ་མེད་ཀྱི་ད་ཉག་གི་ནི་དེ་གི་དེ་སེམས་དག་གི་ཐམ་གི་ཚ་རེག་གན་གི་བྱས་ནི་ཡིན་ཟེར་ཁྱེར་འོང་སྙོམས་འཇོག་ཡིས་ད་ནི་ད་དེ་མོ་ཟིག་རེད། དེའི་ཐོག་ནས་ཞིབ་གི་བསམ་བློ་བཏང་ན་ནི་དེ་གི་དེ་རྟོག་བཅས་གི་བཞག་ནི་རེད་མ་གཏོགས་པ་དོན་གི་ཐོག་ནས་དེ་གི་ད་འདི་མོ་ཟིག་དེ་གི་མངོན་སུམ་དུ་བྱ་བྱེད་ཁ་མི་ཉན་གི་བསམ་རྒྱུ་བོ་དེ་དེ་ཧ་གོ་ནི་རེད། ཤིན་ཏུ་ནས་ཀྱང་གསལ་བོ་ཧ་གོ་རྒྱུ་བོ་ནི་རེད། དེ་ད་རེས་བྲག་ག་ཅིག་གི་བརྐུས་སོང་ནས་སེམས་ཐག་དེ་མ་གཏོགས་པ་འགྱོ་ས་མེད་ཟེར་ནི་ད་ཨ་ན་མ་ན་ཅིག་བྱ་བ་ཁྱད་པར་བོ་ནི་མ་རེད། དེ་རེད་ནི་མི་དེ་མིན་ན་དེ་རིགས་བཤད་གི་འདུག་གལ་ཏེ་དོན་རང་མཚན་གི་ཐོག་ན་འོ་ནི་དེ་དེ་གི་དེ་གཟུགས་དང་གཟུགས་གཉིས་ཀ་འབྲེལ་ན་དེ་དངོས་སུ་གཟུགས་གི་གཟུགས་ལ་བྱ་བ་བྱེད་དགོས་ཟེར་ན་ནི་མྱིག་གིས་རིག་དགོས་རྒྱུ་རེད། སྒྲ་དང་སྒྲ་གཉིས་ཀ་འབྲེལ་ན་རྣ་བ་གི་དེ་འདྲ་དེ་མཐོང་དགོས་རྒྱུ་རེད། དྲི་དང་དྲི་གཉིས་ཀ་འབྲེལ་བ་ཡོད་ན་དེ་ལུས་ཀྱིས་དེ་ཡུལ་དུ།